This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་22་དང་། སྤྱི་ལོ་2018་ལོའི་སྤྱི་ཟླ་3་པའི་ཚེས་8་རེས་གཟའ་ཕུར་བུའི་ཉིན་གྱི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ལ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདི་དབུ་བརྙེས་རྗེས་ལོ་ངོ་30་འཁོར་བའི་སྐབས་འདིར། ལས་འགུལ་ཁང་འདིའི་ངོས་ནས་ཕྱག་ལས་གང་གནང་ཡོད་མིན་གྱི་སྐོར་ལ་ངོ་སྤྲོད་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། དེ་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་གི་ཡིན། སྔོན་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་གནང་གི་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་འཇམ་དཔལ་ཕུན་ཚོགས་ལགས་དང་ཚེ་བརྟན་རྡོ་རྗེ་གཉིས་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཕྱི་ཟླ་3་པའི་ཚེས་12་ནས་ཚེས་16་ཉིན་ལྔའི་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་བཞུགས་སྒར་རྡ་རམ་ས་ལར་འཛམ་གླིང་ནང་གི་ཆེས་གྲགས་ཅན་གྱི་ཚན་རིག་པ་ཁག་ཅིག་དང་ལྷན་དུ་སེམས་དང་སྲོག་གི་ཚོགས་འདུ་ཐེངས་33་པ་གནང་རྒྱུ་ཡིན་འདུག། ཐེངས་འདིའི་ཚོགས་འདུའི་བརྗོད་གཞི་གཙོ་བོ་ནི། འགྲོ་བ་མིའི་འཕེལ་རྒྱས་ཀྱི་སྣང་ཚུལ་ལ་བསྐྱར་ལྟ་ཞེས་སྤྱི་ཚོགས་དང་སྒྲིག་འཛུགས་ཀྱི་བསམ་བློའི་འཁྱེར་སོ་དང་། དེ་སློབ་གྲྭ་ཁག་གི་ནང་སྦྱང་བརྩོན་བྱ་ལུགས་ཀྱི་རིམ་པ། དེ་བཞིན་ཞིབ་འཇུག་གི་ལམ་ནས་དྲན་པ་དང་ཤེས་བཞིན་གྱི་ཕན་ཐོགས་དང་། ཡ་རབས་སྤྱོད་བཟང་གི་བླང་དོར་གྱི་གནས་དང་སྙིང་རྗེའི་ཐོག་ཞིབ་འཇུག་བྱས་པའི་གྲུབ་ཐོབ། འདི་དག་ལག་བསྟར་བྱ་ཕྱོགས་སོགས་ཀྱི་ཐད་བགྲོ་གླེང་གནང་རྒྱུ་ཡིན་འདུག། ཕྱི་ཟླ་3་པའི་ཚེས་17་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷ་སའི་ཕོ་བྲང་ནོར་བུ་གླིང་ཀ་ནས་བཙན་བྱོལ་དུ་ཕེབས་ཏེ་མི་ལོ་59་ཧྲིལ་པོ་འཁོར་བའི་དུས་དྲན་ཞིག་རྡ་རམ་ས་ལར་སྲུང་བརྩི་ཞུ་འཆར་ཡོད་པ། དེའི་ཐོག་ཚོགས་མགོན་དུ་ཆིབས་བསྒྱུར་གནང་རྒྱུ་ཡིན་འདུག་ཅིང་། དེའི་ཉིན་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་གྱི་གྲོང་ཁྱེར་ཇམ་མུར་ཆིབས་བསྒྱུར་གྱིས་ཇམ་མུ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་པ་མཐར་སོན་གྱི་མཛད་སྒོའི་ཐོག་བཀའ་སློབ་གསུང་བཤད་སྩལ་གནང་མཛད་རྒྱུ་ཡིན་འདུག། དེ་ནས་ཝཱ་ར་ཎ་སིར་ཆིབས་བསྒྱུར་གྱིས་དེ་ཕྱོགས་སུ་ཕྱི་ཟླ་3་པའི་ཚེས་19་ནས་21་གི་བར་སྐོང་ཚོགས་གནང་རྒྱུའི་རྒྱ་གར་རྒྱལ་ཡོངས་གཙུག་ལག་སློབ་གྲྭ་ཆེན་མོའི་མཐུན་ཚོགས་ཀྱི་ཚོགས་ཆེན་ཐེངས་92་པའི་ཚོགས་མགོན་དུ་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་རྒྱུ་ཡིན་འདུག། ཡང་དབྱིན་ཇིའི་ནང་ཡོད་པའི་རྒྱ་རིགས་ཁག་ཅིག་གིས་དགག་བྱ་བྱེད་མིན་ལ་མ་ལྟོས་པར་དབྱིན་ཡུལ་གྱི་གྲོང་ཁྱེར་ནོར་ཐེམ་ཊོན་ནང་ལོ་འཁོར་གྱི་བོད་ཀྱི་རྒྱལ་དར་སྒྲེང་འཛུགས་ལེགས་གྲུབ་བྱུང་ཡོད་པའི་གནས་ཚུལ་འདུག། དབྱིན་ཇིའི་ནོར་ཐེམ་ཊོན་གྲོང་ཁྱེར་ནང་ལོ་ལྟར་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱ་རྒྱུའི་ལམ་སྲོལ་ཡོད་པ་དང་། ད་ལོའི་བོད་ཀྱི་རྒྱལ་དར་སྒྲེང་འཛུགས་མ་གནང་གོང་ཕྱི་ཟླ་3་པའི་ཚེས་2་གཟའ་པ་སངས་ཉིན་ས་གནས་དེར་ཡོད་པའི་རྒྱ་རིགས་ཚོང་པ་འགའ་ཞིག་གིས་ནོར་ཐེམ་ཊོན་ནང་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་རྒྱུར་བཀག་འགོག་བྱ་ཐབས་བྱས་ཡོད་ཀྱང་། རྒྱ་མིའི་གནོན་ཤུགས་ལ་མགོ་བོ་མི་སྒུར་བར། ཕྱི་ཚེས་5་ཉིན་གྲོང་ཁྱེར་དེའི་སྤྱི་ཁྱབ་པ་གཙོ་བོར་གྱུར་པའི་འབྲེལ་ཡོད་མི་སྣ་ཁག་དང་ས་གནས་མི་མང་140་ཙམ་ཞིག་གིས་ལྷན་འཛོམས་གནང་ནས་ལོ་འཁོར་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཐེངས་19་པ་དེ་གནང་ཡོད་པ་དང་། ཕྱི་ཚེས་7་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་དེ་སྤེལ་འདུག། ཡང་ནོར་ཐེམ་ཊོན་གྲོང་ཁྱེར་ནང་ལོ་ངོ་19་འི་གོང་ནས་བཟུང་ལོ་ལྟར་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་གྱི་སྐབས་དང་བསྟུན་ནས་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་ཏེ་བོད་དང་བོད་མིའི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་མཚོན་པ་གནང་བཞིན་ཡོད་པ་རེད། ད་རེས་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཐེངས་19་པ་འདིའི་མཛད་སྒོའི་ཐོག་གྲོང་ཁྱེར་སྤྱི་ཁྱབ་པས་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལས་དོན་ལ་རྒྱབ་སྐྱོར་ཤུགས་ཆེ་ཡོད་པ་ནན་བརྗོད་གནང་ཡོད་པ་དང་། དེ་ལྟ་བུའི་ལས་འགུལ་བརྒྱུད་དེ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་གོ་རྟོགས་སྤེལ་རྒྱུ་གལ་ཆེན་ཡིན་པ་གསུངས་ཡོད་པའི་གནས་ཚུལ་འདུག། ཨ་མདོ་རྔ་བ་ས་ཁུལ་དུ་ཚེ་སྒོ་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་གིས་འདས་གྲོངས་སུ་གྱུར་བར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སེམས་འཚབ་ཀྱི་རྣམ་པ་བསྟན་པ་གནང་འདུག། ཨོ་སི་ཀྲོ་ལི་ཡར་གནས་བཞུགས་རྨེའུ་དཀོན་རྒྱམ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་བ་ལྟར་ན། ཕྱི་ཟླ་3་པའི་ཚེས་7་ཉིན་ཕྱི་དྲོའི་དུས་ཚོད་5་པ་ཡས་མས་སུ་ཨ་མདོ་རྔ་བའི་འབྲོག་སྡེ་རྨེའུ་རུ་མའི་རུ་ཆེན་ལྔ་པའི་མི་སྐྱ་ཚེ་སྒོའམ་ཡོངས་གྲགས་སུ་ཚེ་སྒོ་སྡུག་ཅག་ལགས་ཀྱིས་རང་ལུས་མེར་སྲེག་བཏང་རྗེས་དེ་མ་ཐག་ཏུ་འདས་གྲོངས་སུ་གྱུར་འདུག། གནས་ཚུལ་འབྱུང་ཁུངས་ཀྱིས་གསུངས་ན། ཚེ་སྒོ་ལགས་ཀྱིས་རང་ལུས་མེར་སྲེག་བཏང་དགོས་དོན་ནི་རྒྱ་ནག་གཞུང་གིས་བོད་དང་བོད་མིའི་ཐོག་འཛིན་པའི་སྲིད་བྱུས་ལ་ཞི་རྒོལ་བྱས་པ་ཞིག་ཡིན་པ་གསུངས་འདུག། ཚེ་སྒོ་ལགས་ཕལ་ཆེར་དགུང་ལོ་40་ཡས་མས་ཡིན་པ་དང་། ཁོང་གི་ཤུལ་ལུས་ནང་མིའི་ནང་ཨ་མ་དང་བཟའ་ཟླ། དེ་བཞིན་ཕྲུ་གུ་བུ་མོ་གཉིས་བཅས་ཡོད་འདུག། ཚེ་སྒོ་ལགས་ནི་ལོ་འདིའི་ནང་བོད་དོན་ཆེད་རང་ལུས་མེར་སྲེག་གནང་མཁན་དང་པོ་དེ་ཆགས་ཡོད་པ་རེད། ད་ལམ་ཚེ་སྒོ་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་ཆེད་རང་ལུས་མེར་སྲེག་གིས་འདས་གྲོངས་སུ་གྱུར་བར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ ཚེ་སྒོ་ལགས་འདས་གྲོངས་སུ་གྱུར་བར་ཡིད་སྐྱོའི་གནས་ཚུལ་ཐོན་པར་སེམས་འཚབ་ཧ་ཅང་ཆེན་པོ་གནང་བ་དང་བསྟུན། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་རང་ལུས་མེར་སྲེག་མ་གནང་རོགས་ཞེས་འབོད་སྐུལ་ཡང་ཡང་ཞུས་ཡོད་ཀྱང་། ཕྱི་ལོ་2009་ལོ་ནས་བཟུང་ད་བར་བོད་མི་རང་ལུས་མེར་སྲེག་གནང་མཁན་152་བྱུང་ཡོད། རྒྱ་ནག་གཞུང་གི་དམ་དྲག་སུན་གཙེར་འོག་བོད་མི་རྣམས་ཞི་བདེའི་འཚོ་བ་སྐྱེལ་རྒྱུར་དཀའ་ངལ་ཇི་ཙམ་འཕྲད་བཞིན་ཡོད་པ་གནས་ཚུལ་འདི་རིགས་ནས་ཧ་ཅང་གསལ་པོ་མཚོན་ཐུབ། ད་ཆ་རྒྱ་ནག་གཞུང་གིས་བོད་མིའི་མངོན་འདོད་ལ་ཉན་འཇོག་དང་བརྩི་བཀུར་ཞུས་ཐོག་བོད་མིར་རང་དབང་སྤྲོད་དགོས་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་གདན་འདྲེན་ཞུ་དགོས། རྒྱ་ནག་གཞུང་གིས་བོད་མིའི་དངོས་ཡོད་དཀའ་ངལ་རྣམས་ངེས་པར་དུ་སེལ་ཐབས་གནང་དགོས། བོད་ཀྱི་གནད་དོན་སེལ་ཆེད་ཐབས་ལམ་ཡག་ཤོས་ནི་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་བའི་ཐོག་འཚེ་མེད་ཞི་བའི་བགྲོད་ལམ་ནས་བོད་མིའི་སྐུ་ཚབ་དང་ལྷན་གྲོས་མོལ་བསྐྱར་གསོ་བྱ་རྒྱུ་དེ་ཡིན་ཞེས་གསུངས་པའི་སྐོར་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་སུ་བཀོད་སྤེལ་བྱས་འདུག། ཡང་རྒྱ་ནག་གི་ཀྲུའུ་ཞི་ཞི་ཅིན་ཕིང་གིས་རེས་གཟའ་ལྷག་པའི་ཉིན་རྩ་ཁྲིམས་བཟོ་བཅོས་བྱ་རྒྱུ་དང་རྒྱལ་ཁབ་ཀྱི་ཀྲུའུ་ཞིའི་དུས་ཡུན་ལ་ཚད་བཀག་མེད་པ་བཟོ་རྒྱུ་ཡོངས་བསྒྲགས་བྱས་པ་དེར་ཡོངས་སུ་མོས་མཐུན་ཡོད་ལ། དེ་ནི་ཏང་དང་མི་དམངས་ཐུན་མོང་གི་འདོད་བློ་ཡང་རེད་ཅེས་ཐོག་མར་གསུངས་ཡོད་པའི་གནས་ཚུལ་འདུག། རེས་གཟའ་ལྷག་པའི་ཉིན་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་དམར་ཤོག་ཚོགས་པས་ཕྱི་ཟླ་2་པའི་ཚེས་25་ཉིན་ཁྱབ་བསྒྲགས་བྱས་པའི་ནང་དུ། མིང་གནས་མཐོ་ཤོས་དབང་ཆ་ལྡན་པའི་ལས་ཁུངས་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཐོག་རྩ་ཁྲིམས་ལ་བཟོ་བཅོས་རྒྱག་རྒྱུའི་ཐད་རྒྱལ་ཁབ་ཀྱི་ཀྲུའུ་ཞིའི་དུས་ཡུན་ཚད་བཀག་ཡོད་པ་དེ་མེད་པ་བཟོ་རྒྱུའི་གྲོས་འགོ་བཏོན་ཡོད་པ་རེད། ད་ལྟའི་ཆར་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་ཐོག་རྩ་ཁྲིམས་བཟོ་བཅོས་ཀྱི་འཆར་ཟིན་དེར་ཞིབ་བཤེར་གྲོས་མོལ་བྱེད་བཞིན་པའི་སྒང་ཡིན་པ་དང་། དེའི་སྐོར་ཞིབ་ཕྲའི་གནས་ཚུལ་ཁྱབ་བསྒྲགས་བྱས་མི་འདུག། ཡིན་ན་ཡང་གནས་ཚུལ་དེར་ཕྱོགས་ཚང་མས་དོ་སྣང་དང་དཔྱད་བརྗོད་འདྲ་མིན་སྤེལ་ནས་ཞི་ཅིན་ཕིང་ནམ་ཡང་དབང་ཆ་འཛིན་ནས་སྡོད་རྩིས་ཡོད་པ་དང་། ཐ་ན་རྒྱ་ནག་གི་གོང་མ་ལྟ་བུ་བྱེད་རྩིས་ཡོད་ལུགས་གསུང་མཁན་ཡང་ཡོད་པ་རེད། རྒྱ་ནག་གཞུང་ཕྱོགས་ཀྱི་བརྒྱུད་ལམ་ཐོག་ཞི་ཅིན་ཕིང་གིས་ཀོང་ཏུང་སྐུ་ཚབ་ཚོགས་པའི་རྩ་ཁྲིམས་བཟོ་བཅོས་ཀྱི་ཞིབ་བཤེར་གྲོས་མོལ་ཚོགས་འདུར་ཕེབས་པའི་སྐབས་གལ་ཆེའི་གསུང་བཤད་ཞིག་གནང་ཡོད་པ་དང་། ཁོང་གིས་རྩ་ཁྲིམས་བཟོ་བཅོས་ཀྱི་འཆར་ཟིན་ལ་རྦད་དེ་མོས་མཐུན་ཡོད་ལུགས་གསུངས་ཡོད་པ་སོགས་གནས་ཚུལ་སྤེལ་བའི་ནང་བཀོད་བཞག། གསན་མཁན་རྣམ་པ་ཚོ། ཐེངས་འདིའི་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་གཏམ་གླེང་གི་ལེ་ཚན་འདི་གསན་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་ལེ་ཚན་འདི་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་འདིའི་ནང་གནད་དོན་འདྲ་མིན་ཐོག་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་འདིའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org འདིའི་ཐོག་ལ་ཨང་གྲངས་ཡོད་པས། རྣམ་པ་ཚོས་གསུང་འདོད་ཡོད་པའི་གནད་དོན་ཁག་རེས་གཟའ་ཟླ་བ་ནས་པ་སངས་བར་དུ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་སྔ་དྲོའི་ཆུ་ཚོད་9་པ་ནས་10་པ་བར་དུ་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། ད་རིང་གི་ང་ཚོའི་གཏམ་གླེང་ཞལ་པར་གྱི་ལེ་ཚན་འདིའི་ནང་ལོགས་ལ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདི་དབུ་བརྙེས་རྗེས་ལོ་ངོ་30་ཏག་ཏག་འགྲོ་གི་ཡོད་རེད་ལ། ང་ཚོས་ནི་ད་རིང་གི་ལེ་ཚན་འདིའི་ནང་ལོགས་ལ་རྒྱལ་ས་ཝ་ཤིང་ཊོན་ནང་ལོགས་ལ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འདས་པའི་ལོ་ངོ་30འི་རིང་གི་བོད་དང་འབྲེལ་ཡོད་ཀྱི་ལས་འགུལ་ག་རེ་སྤེལ་གནང་ཡོད་མིན་དང་། འདི་གས་ཀྱི་ཐོག་ལ་ནུས་པ་ག་རེ་ཐོན་ཡོད་མིན་ལ་སོགས་པའི་སྐོར་ལ་བཀའ་མོལ་ཞུ་གི་ཡིན་ལ། ད་རེས་ཡང་སྤྱི་ཟླ་3་པའི་ཚེས་6་གི་ཉིན་མོ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ད་གྲོས་ཚོགས་ནང་ལོགས་ལ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདི་དབུ་བརྙེས་རྗེས་ལོ་ངོ་30་འཁོར་བའི་དམིགས་བསལ་གྱི་ནི་མཛད་སྒོ་ཅིག་ཚོགས་གནང་ཡོད་རེད། ནི་ད་རེས་ཀྱི་མཛད་སྒོ་འདིའི་ཐོག་ལ་ཡིན་ནའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་ད་འབྲེལ་ཡོད་ཀྱི་མི་སྣ་ཁག་ཅིག་ཕེབས་ཡོད་རེད་ལ། ནི་སྔོན་ལ་ཡང་ང་ཚོའི་གསན་མཁན་རྣམ་པ་ཚོ་ནི་ད་རེས་ཡང་མཛད་སྒོ་འདིའི་ཚོགས་པའི་འབྲེལ་ཡོད་ཀྱི་གསར་འགྱུར་ཐུང་ཐུང་ཅིག་ཡོད། འདི་ཅིག་ངོ་སྤྲོད་ཞུ་གི་ཡིན། ང་ཚོའི་དེ་ཚེ་རིང་བསྟན་འཛིན་ནོར་བུ་ལགས་ཀྱིས་ངོ་སྤྲོད་གནང་བ་ཅིག་ཡོད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཙུགས་ནས་ལོ་30་འཁོར་བའི་དུས་དྲན་གྱི་ཉིན་མོར། དེ་རིང་ཨ་མི་རི་ཀའི་གྲོས་ཚོགས་ཀྱི་སར་ཨ་རིའི་དམངས་གཙོ་ཚོགས་པའི་དབུ་ཁྲིད་ནན་སི་ཕེ་ལོ་སི་མཆོག་དང་། དེ་བཞིན་བཀུར་འོས་ཀྱི་གྲོས་ཚོགས་ཀྱི་ཚོགས་མི་ཨེ་ལི་ན་རོ་སི་ལི་རེན་ཐིན་དང་། དེ་བཞིན་ཇེམ་སི་པི་མེག་གྷ་ཝིན་སོགས་དང་། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་རི་ཅར་ཌི་གྷེར་སོགས་ལྷན་ཞུགས་ཀྱི་ཐོག་བོད་མིའི་དབུ་ཁྲིད་བླ་ན་མ་མཆིས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་དོན་ཐད་ཞུ་གཏུག་གི་ལས་འགུལ་སྤེལ་ནས་ལོ་ངོ་30་འཁོར་བའི་དུས་དྲན་གྱི་ཉིན་མོར་འཚམས་འདྲིའི་བཀའ་སློབ་ཀྱི་གསུང་འཕྲིན་ཞིག་ཀྱང་བཀའ་དྲིན་སྩལ་གནང་ཡོད་པ་དེའང་བརྙན་འཕྲིན་བརྒྱུད་དེ་ཁོང་རྣམ་པས་གསན་གཟིགས་གནང་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདི་ཐོག་མར་སྤྱི་ལོ་1988་ཀྱི་སྤྱི་ཟླ་3་པའི་ནང་ལ་ཆེད་འཛུགས་གནང་བ་ཞིག་ཡིན་པ་དང་། ད་ཕན་༸གོང་ས་མཆོག་གི་བཀའ་དགོངས་བཞིན་བོད་དང་བོད་མིའི་ཆོས་དང་རིག་གཞུང་། དེ་བཞིན་བོད་མིའི་ཐོབ་ཐང་སྲུང་སྐྱོབ་ཡོང་ཐབས་སུ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ལ་འབོད་སྐུལ་དང་ ཐོབ་ཐང་སྲུང་སྐྱོབ་ཀྱི་འབད་བརྩོན་གནང་མཁན་གྱི་ཚོགས་པ་གལ་གནད་ཆེན་པོ་ཞིག་ཏུ་གྱུར་ཡོད་པ་སོགས་ཀྱི་གནས་ཚུལ་འཁོད་བཞག། ལགས། འདི་ཡིན་དུས་ད་ད་ལྟ་ང་ཚོས་ཡང་ལེ་ཚན་ནང་ལོགས་ལ་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་གདན་འདྲེན་ཞུས་ཡོད་ལ། ཨ་ནི་བུ་ཆུང་ལགས་ནས་ད་འདས་པའི་ལོ་ངོ་30འི་རིང་གི་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་དམིགས་བསལ་ཨ་ནི་ཕྱག་ལས་ག་རེ་ག་རེ་གནང་ཡོད་མིན་དང་དེ་གས་ཀྱི་ཐོག་ནས་ང་ཚོའི་ལེ་ཚན་ནང་ལོགས་ལ་གསན་མཁན་རྣམ་པ་ཚོ་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། བུ་ཆུང་ལགས་ང་ཚོའི་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། བུ་ཆུང་ལགས་ཨ་ནི་ད་རེས་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདི་དབུ་བརྙེས་རྗེས་ལོ་ངོ་30འཁོར་བའི་དམིགས་བསལ་གྱི་ཨ་ནི་མཛད་སྒོ་དེ་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་འདུག་སེ་གནང་ཡོད་རེད། བྱས་ཙང་འདི་ཡིན་དུས་ཨ་ནི་འདས་པའི་ལོ་ངོ་30འི་རིང་གི་ཨ་ནི་རྣམ་པ་ཚོས་ཨ་ནི་ཕྱག་ལས་ག་རེ་གནང་ཡོད་མིན་དང་དེ་གས་ཨ་ནི་ང་ཚོའི་གསན་མཁན་རྣམ་པ་ཚོ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ཨ་ནི་ཐོག་མར་ད་1988ཀྱི་ལོ་ལ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ལོགས་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདི་བཙུགས་གནང་བ་རེད། ཐོག་མར་ནི་ཅིག་གི་དམིགས་ཡུལ་རེད། ཐོག་མའི་ད་ཅིག་གི་བཙུགས་གནང་དུས་ཀྱི་དགོངས་པ་བཞེས་ཕྱོགས་འདི་ཡང་ག་འདྲ་རེ་ཅིག་གི་ཆགས་གནང་གི་ཡོད་ན། ལགས་སོ། 1987ལོ་ལ་རྒྱལ་བ་རིན་པོ་ཆེ་ཝ་ཤིང་ཊོན་ཌི་སི་ལ་ཆིབས་བསྒྱུར་གནང་རྗེས་ད་ང་ཚོ་བོད་མི་ཚོ་ཡོངས་གྲགས་ཀྱི་གསན་བཞིན་པ་འདི་ཅིག་ཞི་བའི་གྲོས་འཆར་དོན་ཚན་ལྔ་འདི་གཏན་འབེབས་གནང་ཡག་གི་དུས་ཚོད་ཆགས་ཏེ། དེའི་རྗེས་ལ་ད་ང་ཚོ་མཁྱེན་གྱི་རེད། བོད་ནང་གི་གནས་སྟངས་འདི་ལ་ཅིག་རྔམ་སྟོན་ལ་སོགས་པ་དེ་འདྲའི་ཤུགས་ཆེན་པོ་ཅིག་བོད་ཀྱི་གནས་ཚུལ་འདི་ཡང་རྒྱལ་སྤྱིའི་གནས་ཚུལ་ཅིག་ལ་ཆེན་པོ་ཞེ་པོ་ཅིག་མངོན་གསལ་དོད་པོ་བྱུང་བྱས། རེད་རེད། ད་དེ་ཡིན་ནའི་ད་ལྟ་ཏག་ཏག་བུ་ཆུང་ལགས་ཀྱིས་གསུངས་དུས་རྒྱལ་བ་རིན་པོ་ཆེ་87གྱི་ལོ་ལ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་ཞབས་སོར་འཁོད་གནང་བ་རེད། དམིགས་བསལ་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་ཕེབས་ཡག་དང་ཨ་ནི་ཞི་བའི་དོན་ཚན་ལྔ་ཅིག་འདོན་གནང་ཡག་ད་དེ་འདྲས་ཅིག་གི་ཐོག་ནས་ད་87གྱི་ཟླ་བ་དགུ་པའི་ཚེས་པ་27གྱི་ཉིན་མོ་དེ་བོད་རྒྱལ་ས་ལྷ་སར་ངོ་རྒོལ་གྱི་ལས་འགུལ་ཆེན་པོ་ཅིག་དང་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་བཏོན་གནང་པའི་དོན་ཚན་འདི་གའི་ལ་རྒྱབ་སྐྱོར་གྱི་རྣམ་འགྱུར་སྟོན་ཡག་དང་དགའ་བསུ་ཞུ་གནང་ཡག་དེ་འདྲས་ཅིག་གི་བྱུང་ཡོད་རེད་ལ། ལོ་ད་གའི་ཡང་ཟླ་བ་10པའི་ཚེས་པ་1གི་ཉིན་མོ་དེ་མུ་མཐུད་བྱས་ཨ་ནི་རྒྱལ་ས་ལྷ་སའི་ནང་ལོགས་ལ་ཡང་བོད་མི་ཚོས་ཨ་ནི་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེན་པོ་ཞེ་པོ་ཅིག་གི་བྱུང་ཡོད་རེད། དེའི་རྗེས་ལ་ཆ་བཞག་པ་ཡིན་ན་88ཀྱི་ཟླ་བ་གསུམ་པའི་ནང་ལོགས་ལ་ཡང་རྒྱལ་ས་ལྷ་སའི་ནང་ལོགས་ལ་ཨ་ནི་བར་སྐོར་ལ་ད་སྐབས་དེ་དུས་ཆོ་འཕྲུལ་སྨོན་ལམ་ཆེན་མོ་འཁེལ་བསྡད་ཡོད་རེད་ལ། ཨ་ནི་བོད་མི་ཚོས་ཡང་རྒྱ་ནག་གཞུང་ལ་མ་འདོད་པའི་རྣམ་འགྱུར་དང་ཨ་ནི་བོད་ཀྱི་ད་བདེན་མཐའ་སེལ་ཐབས་ཀྱི་ཐོག་ལ་ཡང་ངོ་རྒོལ་གྱི་ད་རྔམ་སྟོན་ཁྲོམ་སྐོར་གཞི་རྒྱ་ཆེན་པོ་ཞེ་པོ་ཅིག་གི་བྱུང་བ། ཏག་ཏག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དེ་ཡིན་ནའི་88ཀྱི་ཟླ་བ་གསུམ་པའི་ནང་ལོགས་ལ་དབུ་བརྙེས་པ་ཅིག་ཆགས་གནང་གི་ཡོད་རེད་བ། ལགས་རེད། 87ལོར་གནས་སྟངས་དེ་འདྲ་བྱུང་བའི་རྐྱེན་གྱིས་རྒྱལ་བ་རིན་པོ་ཆེ་དང་ང་ཚོའི་བོད་མི་མཛད་གཙོ་རྣམ་པ་ཚོ་གི་དགོངས་པ་ལ་དེ་ཝ་ཤིང་ཊོན་ཌི་སི་ལ་ད་ང་ཚོས་ཅིག་བོད་དོན་ཐོག་ལ་ཆེད་མངགས་ལས་ཀ་བྱེད་མཁན་སྒྲིག་འཛུགས་ཅིག་དགོས་ཀྱི་འདུག་དགོངས་གནང་བྱས། དགོངས་བཞེད་གཅིག་ལ་གཅིག་བྱས་ན་ཕ་གི་དེའི་སྐབས་ལ་གི་བོད་ཀྱི་དོན་གཅོད་ཁང་དེ་ནིའུ་ཡོག་ལ་བཞུགས་ཡོད་རེད། དེ་དུས་དོན་གཅོད་ཁང་ནིའུ་ཡོག་ནས་ཌི་སི་མར་སྤོས་གནང་ཡིན་པ་ཡིན་ན་ད་གང་ལྟར་བཀའ་བསྡུར་དེ་འདྲ་གནང་བྱས། གང་ལྟར་བཀའ་བསྡུར་མཐའ་མ་མཐའ་སྡོམ་དེ་ལ་དོན་གཅོད་ཁང་དེ་ནིའུ་ཡོག་རང་འཇགས་ལ་བཞག་བྱས། དེ་དམིགས་སུ་བཀར་ནས་ཨ་མི་རི་ཀའི་གི་ཁྲིམས་ཀྱི་འོག་ནས་ཨ་རིའི་སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་སྒྲིག་འཛུགས་ལས་ཁུངས་ཅིག་ཡོད་པ་ཡིན་ན་དེ་ཕན་ཐོགས་ཆེ་ཡོད་པ་དེ་དགོངས་པ་བཞེས་གནང་བྱས། 88ཟླ་བ་གསུམ་པའི་ནང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འགོ་བཙུགས་གནང་སྟེ་ཐོག་མ་དང་པོ་དེ་དེའི་ནང་ལ་དབུ་ཁྲིད་གནང་མཁན་ཁོང་ད་ལྟ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཁོང་གནང་བ་རེད། དེའི་རྗེས་ལ་ནི་ལོ་ཤས་རྗེས་ལ་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་བསྐོ་བཞག་གནང་བྱས། ད་ཉིས་སྟོང་ཕལ་ཆེར་3་12བར་དུ་རྒྱ་རི་རིན་པོ་ཆེ་མུ་མཐུད་ནས་དེ་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་ཕྱག་ལས་གནང་། རྒྱལ་བ་རིན་པོ་ཆེ་དམིགས་བསལ་སྐུ་ཚབ་ཡིན་པ་ནས། དེ་ཡིན་དུས་ད་2013བར་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕྱོགས་གཅིག་ནས་ཨ་མི་རི་ཀའི་གི་སྒྲིག་འཛུགས་ཆེན་པོའི་གི་ངོ་བོ་ཐོག་ནས་ཕྱག་ལས་བྱས་ན། ཕྱོགས་གཞན་གཅིག་དམིགས་བསལ་དེ་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་སྐུ་ཚབ་ཀྱི་ལས་ཁུངས་དེ་ཡོད་པ་ཡིན་དུས། དམིགས་བསལ་སྐུ་ཚབ་ཀྱི་ལས་ཁུངས་ལ་རམ་འདེགས་ཞུ་མཁན་ཅིག་ཡིན་དུས། ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཕྱག་ལས་གནང་དགོས་དེ་ཚང་མ་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བརྒྱུད་ནས་ཅིག་དེ་ཞུ་ཡག་གི་དེ་འདྲའི་གོ་སྐབས་བྱུང་བ་རེད། ལགས། བྱས་ཙང་ད་88ཀྱི་ལོ་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ལོགས་ལ་དབུ་བརྙེས་གནང་ཡོད་རེད། བྱས་ཙང་ཐོག་མར་ཨ་ནི་རྣམ་པ་ཚོས་ད་ལས་ཁུངས་ནས་ཨ་ནི་ལས་འགུལ་སྤེལ་གནང་ཡག་ཞུ་ནའི་རེད། ཕྱག་ལས་གནང་ཡག་ཐོག་མར་དེ་ལས་དོན་ག་རེའི་ཐོག་ནས་དབུ་འཛུགས་གནང་ཡོད་ན། ལས་དོན་གཙོ་བོ་དེ་ད་ཐོག་མ་ཉིད་ནས་དེ་ད་ལྟ་བར་དུ་ད་ག་རང་རེད། ཨ་མི་རི་ཀའི་ཆབ་སྲིད་ཀྱི་འགྲོ་ལུགས་ཐོག་ནས་ཨ་མི་རི་ཀའི་ཆབ་སྲིད་པའི་འཛིན་སྐྱོང་གྲོས་ཚོགས་ནས་བོད་དོན་རྒྱབ་སྐྱོར་དེ་ལ་ཕར་སྲིད་ཇུས་ཀྱི་ངོ་བོ་ཐོག་ནས་བསྒྱུར་ཐུབ་པ་དང་། སྲིད་ཇུས་ཀྱི་ཐོག་ནས་ལས་གཞི་ལས་འཆར་དེ་འདྲ་ལ་རྒྱབ་སྐྱོར་ཡོང་ཡ་གི་འདི་དམིགས་ཡུལ་དེ་དང་པོ་ཉིད་ནས་ཟིན་གནང་བ་རེད། དེ་ཡིན་དུས་དཔེར་ན་ལས་ཁུངས་འགོ་བཙུགས་པའི་རྗེས་ནས་ད་ང་ཚོའི་ལས་གཞི་ནང་ལ་ཅིག་མཉམ་ཞུགས་བྱེད་ཐུབ་པ། དཔེར་ན་ཨ་མི་རི་ཀ་ལ་བོད་མི་1000ཕེབས་ཡག་གི་དེ་ཚོའི་ཐོག་ལ་ཁྲིམས་འཆར་དེ་འདྲའི་གནད་དོན་ཐོག་ལ་རེད། ད་ག་ནང་བཞིན་ཨ་རིའི་ནང་ལ་ཡོད་པའི་རྣམ་པ་ཚོ་བོད་སྐད་རླུང་འཕྲིན་ཁང་གཉིས་འགོ་བཙུགས་ཡག་དེ་རེད། ཨ་མི་རི་ཀའི་ནང་ལོགས་ལ་ང་ཚོ་བོད་མི་བཙན་བྱོལ་བོད་མི་ཚོ་ལ་ཅིག་སློབ་གྲྭ་ཆེན་པོ་ལ་ཕེབས་ཆོག་ཡག་གི་ཕེབས་ཡག་གི་མཐུན་རྐྱེན་སྒྲུབ་ཡག་རེད། བོད་མིའི་སྤྱི་ཚོགས་ནང་ལ་ཅིག་མཐུན་འགྱུར་རོགས་རམ་དེ་འདྲ་གནང་ཡག་ལ་ལས་གཞི་ལ་སོགས་པ་དེ་ཚོ་ཚང་མ་ད་ང་ཚོའི་འདིའི་ཆ་ཤས་ཀྱི་ཐད་ནས་ཅིག་ལས་ཀ་འགོ་བཙུགས་པ་རེད། ལགས། བྱས་ཙང་ཡང་ད་རེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདི་དབུ་བརྙེས་རྗེས་ལོ་ངོ་30འཁོར་བའི་དམིགས་བསལ་གྱི་མཛད་སྒོའི་ཐོག་ལ་ད་རྣམ་པ་ཚོས་ཕྱག་ལས་ག་རེ་གནང་ཡོད་མིན་དང་དེ་གའི་གི་ངོ་སྤྲོད་ཀྱི་དེབ་ཆུང་ཆུང་ཅིག་གནང་གི་འདུག་ཨ། འདིའི་ནང་ལོགས་ལ་91གི་ལོ་ལ་ཨ་ནི་དམིགས་བསལ་སྐབས་དེ་དུས་ཀྱི་ གིས་ཨ་མི་རི་ཀའི་སྲིད་འཛིན་ཇོརྗ་ཨེཆ་ཌབ་ལིའུ་བུ་ཤི་དང་ནི་རྒྱལ་བ་རིན་པོ་ཆེ་ཡང་མཇལ་གནང་ཡ་དེ། ད་དམིགས་བསལ་ཨ་མི་རི་ཀའི་སྲིད་འཛིན་དང་ནི་རྒྱལ་བ་རིན་པོ་ཆེ་ད་ཕོ་བྲང་དཀར་པོའི་ནང་ལོགས་ལ་མཇལ་གནང་ཡ་དེ་ད་ཐོག་མ་ཅིག་ཆགས་གནང་གི་ཡོད་རེད་ལ། དེ་གས་ཀྱི་ཐོག་ལས་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ཨ་ནི་དེ་གས་གོ་སྒྲིག་གནང་ཡ་ད་དེ་གས་ཚང་མ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་གནང་པ་ཡིན་ཟེར་བ། ལགས། ད་ལྟ་ངས་ཞུས་པ་ནང་བཞིན་དེའི་སྐབས་ཀྱི་དེ་སྐུ་ཚབ་དོན་གཅོད་ནིའུ་ཡོག་ཡོད་པ་ཡིན་དུས་དམིགས་བསལ་སྐུ་ཚབ་ལས་ཁུངས་ནས་ད་གཙོ་བོ་ཐུགས་འགན་བཞེས་གནང་ཡོད་རེད། ད་ལྟའི་རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་དང་ཨ་མི་རི་ཀ་གཞུང་འབྲེལ་བ་གནད་དོན་ཐོག་ལ། དེ་ཡིན་དུས་ད་ལྟའི་སྲིད་འཛིན་མཇལ་འཕྲད་གནད་དོན་ཐོག་ལ་ནས་དམིགས་བསལ་སྐུ་ཚབ་ལས་ཁུངས་ལ་རམ་འདེགས་ཞུ་མཁན་དེ་ད་ང་ཚོའི་ལས་ཁུངས་བྱས་བྱས་མཐུན་འགྱུར་ཞུ་ཡ་གོ་སྐབས་བྱུང་བ་རེད། ལགས། 93གྱི་ལོ་ལ་སྐབས་དེ་དུས་ཀྱི་ད་ཨ་མི་རི་ཀའི་སྲིད་འཛིན་དེ་བིལ་ཁི་ལིན་ཊོན་ཆགས་གནང་གི་བྱས་ཙང་ཡང་དེ་དུས་ཏག་ཏག་ཡང་རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་གནང་ཡ་དང་དེ་གས་ཚང་མ་ཡང་ང་རང་ཚོས་ད་དེ་ནས་ནི་གོ་སྒྲིག་གནང་པ་ཅིག་རེད་ལ། དེའི་རྗེས་ལས་རིམ་པས་ད་ཨ་མི་རི་ཀའི་སྲིད་འཛིན་ཇོརྗ་ཌབ་ལིའུ་བུ་ཤི་དང་ནི་བྷ་རག་ཨོ་བྷ་མ་འདུག་སེ་མཇལ་གནང་ཡ་ཚང་མ་རིམ་པས་བྱས་བྱས་འདུག་སེ་ཡང་སྔར་རྒྱུན་གཞིར་བཟུང་གིས་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་གོ་སྒྲིག་གནང་ཡོད་རེད་བ། ལགས་རེད། དེ་ལོ་མང་པོའི་རིང་ལ་ད་བསྟུད་མར་ལ་བོད་མིའི་གནད་དོན་ཐོག་ལ་དེ་ཝ་ཤིང་ཊོན་ཌི་སི་ལ་ག་རེ་གནང་དགོས་ཀྱི་ཡོད་པ་ཡིན་ནའི་དམིགས་བསལ་བོད་མིའི་སྒྲིག་འཛུགས་ཀྱི་ངོ་བོ་ཐོག་ནས་ཡིན་པ་ཡིན་ན་དམིགས་བསལ་སྐུ་ཚབ་ཀྱི་ལས་ཁུངས་ནས་གནང་གི་འདུག་དེ་རམ་འདེགས་ཞུ་བ་དང་། དེ་མིན་པ་ཡིན་ན་སྤྱིར་ཨ་མི་རི་ཀའི་ཅིག་སྒྲིག་འཛུགས་ཀྱི་ངོ་བོ་བྱས་ནས་ཡིན་ན་ང་ཚོའི་ལས་ཁུངས་ཐད་ཀར་བྱས་བྱས་གང་ལྟར་མཉམ་རུབ་ཐོག་ནས་ལས་དོན་འདི་ཚོ་ང་ཚོས་མུ་མཐུད་ནས་ད་ལས་འཆར་ཚང་མ་ལ་འདི་འདྲའི་ད་ག་རང་སྤེལ་གནང་བ་རེད། ལགས། དེ་བཞིན་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ནི་བོད་ཀྱི་གནད་དོན་གྱི་ཐོག་ནས་ད་ཕྱག་ལས་གནང་ཡ་གཙོ་བོ་གཅིག་དེ་ཨ་མི་རི་ཀའི་གྲོས་ཚོགས་ལ་འབྲེལ་བ་གནང་ཡ་དེ་ཆགས་གནང་གི་ཡོད་ལ། ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ཀྱི་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚོ་ཡིན་ནའི་འོས་འདེམས་རེ་རེ་གི་ཐོག་ནས་འགྱུར་བ་ག་ལ་གང་འཚམ་ཅིག་འགྲོ་གི་ཡོད་རེད། དེའི་བརྒྱུད་རིམ་ནང་ལོགས་ལ་མུ་མཐུད་བྱས་ད་ཅིག་བོད་ཀྱི་གནད་དོན་དེ་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ནས་དོ་སྣང་ཡོང་ཡ་དང་དེ་གས་ཀྱི་ཐོག་ལ་འབད་བརྩོན་གནང་པའི་ད་ཕྱག་ལས་ཀྱི་ཐོག་ལ་ཕར་ཕྱིར་དྲན་ཅིག་གནང་པ་ཡིན་ན་ང་རང་ཚོས་ཡང་ཅིག་གི་མུ་མཐུད་ནས་གྲོས་ཚོགས་ཀྱི་སྐུ་ཚབ་རྣམ་པ་དང་འབྲེལ་བ་གནང་ཕྱོགས་རེད། བོད་ཀྱི་གནས་ཚུལ་འདི་མུ་མཐུད་བྱས་གྲོས་ཚོགས་ནང་ལོགས་ལ་ཚང་མས་དོ་སྣང་ཡོང་ཐབས་ཀྱི་ཐོག་ལ་འབད་བརྩོན་ག་རེ་ག་རེ་གནང་ཡོད་ན། ད་ང་ཚོས་འདི་ལ་གཙོ་བོ་གྲོས་ཚོགས་ཀྱི་ཐོག་ལ་ཞུ་ཡ་ལ་ཕྱོགས་གཅིག་ནས་ཐད་ཀར་གྲོས་ཚོགས་འཐུས་མི་དང་འཐུས་མིའི་ལས་བྱེད་ཚོ་ལ་འདི་ང་ཚོའི་ལས་ཁུངས་ནས་ཅིག་འབྲེལ་བ་ཞུས་བྱས་བཀའ་མོལ་ཞུ་ཡག་གི་གོ་སྐབས་དང་བོད་གནད་དོན་འདི་ངོ་སྤྲོད་གནང་ཡག་གོ་སྐབས་སོགས་འདི་འདྲས་ཅིག་དེ་ཝ་ཤིང་ཊོན་ཌི་སི་ལ་ཞུ་ཡག་གཅིག་ཆགས། གཉིས་པ་འདི་ལ་གྲོས་ཚོགས་འཐུས་མི་དང་གྲོས་ཚོགས་འཐུས་མིའི་ལས་བྱེད་རྣམ་པ་ཚོ་ད་བོད་མིའི་སྤྱི་ཚོགས་ནང་ལ་ཕར་ཕེབས་གནང་བྱས་རྒྱ་གར་ནང་ལ་བོད་མིའི་སྤྱི་ཚོགས་ནང་ལ་ཕེབས་བྱས་རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཞུ་བ། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཚོ་མཇལ་འཕྲད་ཞུ་བ། བོད་པའི་ཕ་གིའི་གཞིས་ཆགས་ཁག་གི་གནས་སྟངས་གཟིགས་ཡ་ལ་སོགས་པ་འདི་འདྲས་ཀྱི་ཕེབས་གནང་བྱས་འདི་འདྲས་གནས་སྟངས་འདི་ངོ་སྤྲོད་ཐོག་ནས་ཡང་ཁོང་ཚོ་ལ་ཅིག་བོད་ཐོག་ལ་མཁྱེན་ཡ་ཡོད་པ་ཅིག་དེ་ནས་གསུམ་པ་དེ་ལ་ང་ཚོའི་གི་བོད་ཀྱི་གནད་དོན་ཐོག་ལ་གཏིང་ཟབ་པའི་ཅིག་སྙན་ཐོ་དེ་འདྲས་ཅིག་གོ་སྒྲིག་ཞུས་བྱས་སྙན་ཐོ་དེ་ཚོ་ཡང་གྲོས་ཚོགས་འཐུས་མི་ལ་དང་དེ་ཨ་རིའི་འཛིན་སྐྱོང་ཁོ་རང་ཚོ་ལ་ཡང་ཕུལ་བྱས་ངོ་སྤྲོད་ཞུ་བ་ལ་སོགས་པ། ད་གང་ལྟར་འདི་འདྲའི་ལས་རིམ་སྣ་ཚོགས་བརྒྱུད་བྱས་ཨ་རིའི་གྲོས་ཚོགས་འཐུས་མི་ཚོས་ཀྱི་དེ་སྔ་བོད་ཐོག་རྒྱུས་ཡོད་པ་ཡིན་ན་རྒྱུས་མངའ་ཡོད་པ་དེ་ཚོ་ད་ང་ཚོས་ཕར་སྲིད་བྱུས་ཀྱི་ལག་ལེན་ཐོག་ལ་བཅུག་བཅུག་ཡ་དང་རྒྱུས་མངའ་མེད་པ་ཡིན་ན་བོད་ཀྱི་གནས་སྟངས་འདི་མཁྱེན་པའི་ཐོག་ནས་ད་ང་ཚོས་བོད་ཐོག་ལ་ཅིག་ཕྱག་ལས་གནང་ཡག་གི་ཐུགས་འདོད་ཡོད་པ་བཟོ་ཡག་དེ་ང་ཚོའི་གི་ལས་གཞི་དེ་འདྲ་ཞིག་མུ་མཐུད་པ་རེད། ལགས། བུ་ཆུང་ལགས་ཡིན་ནའི་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནང་ལོགས་ལ་ཕྱག་ལས་གནང་བྱས་ད་དུས་ཚོད་རིང་པོ་ཞེ་པོ་ཅིག་གི་ཕེབས་ཡོད་རེད། དེའི་བརྒྱུད་རིམ་ནང་ལོགས་ཕར་ཕྱིར་དྲན་གནང་དུས་ཨ་མི་རི་ཀའི་ད་སྲིད་འཛིན་ཕོ་བྲང་ལ་འབྲེལ་བ་གནང་ཕྱོགས་རེད། ད་ག་ནང་བཞིན་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཚོ་འབྲེལ་བ་གནང་ཡག་དེ་གས་ཀྱི་ཐོག་ནས་ཨ་མི་རི་ཀའི་ད་སྲིད་འཛིན་ནས་གཙོས་པའི་ཨ་ནི་གྲོས་ཚོགས་ཀྱི་འཐུས་མི་དང་མཛད་གཙོ་རྣམ་པས་བོད་ཀྱི་གནད་དོན་ཐོག་ལ་དོ་ཁུར་གནང་ཡག་དང་རྒྱ་ནག་གཞུང་ལ་ཕར་ཅིག་འབྲེལ་བ་གནང་པའི་བརྒྱུད་རིམ་ནང་ལོགས་ཡིན་ནའི་བོད་ཀྱི་གནད་དོན་གླེང་ཡག་དེ་གས་ཀྱི་ཐོག་ལ་དམིགས་བསལ་ཡང་འགྱུར་བ་རེ་ག་འདྲས་ཕྱིན་ཡོད་ན། བུ་ཆུང་ལགས་ཕར་ཕྱིར་དྲན་གནང་དུས་ཐུགས་ལ་ག་འདྲས་རེ་ཞིག་ཡོང་གནང་གི་འདུག་ད་ང་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་སླེབས་པའི་སྐབས་ལ་ང་ཚོའི་ལས་ཁུངས་དེ་གཙོ་འཛིན་རྒྱ་རི་རིན་པོ་ཆེ་ཆགས་བསྡད་ཡོད། ད་རྒྱ་རི་རིན་པོ་ཆེ་མཉམ་དུ་ངས་ཕྱག་རོགས་ཞུས་པའི་གི་ངའི་ཉམས་མྱོང་གཙོ་བོ་དེ་ག་རེ་ཆགས་སོང་ཟེར་ན། ཕྱོགས་གཅིག་ནས་དེའི་སྐབས་ཀྱི་ཨ་མི་རི་ཀའི་གཞུང་གི་ནང་ལོགས་ལ་བོད་ཐོག་ལ་ཅིག་ཐུགས་ཁུར་ཡོད་མཁན་མཛད་གཙོ་རྣམ་པ་ཚོ་ཡོད་པ་དེ་གསལ་པོ་རེད་ཤག་ད་ག་ནང་བཞིན་འཛིན་སྐྱོང་ནང་ལ་ད་ག་རང་འདུག་གྲོས་ཚོགས་ནང་ལ་ད་ག་རང་འདུག་ཁོ་རང་ཚོ་ཐུགས་ཁུར་འདི་ལ་ཅིག་ང་ཚོས་ནུས་པ་འདི་བེད་སྤྱོད་བྱས་བྱས་ད་ལས་འཆར་ལ་ཅིག་བཏོན་ཡག་འདི་ལ་ཕལ་ཆེར་ནུས་པ་ཞིག་ག་ལ་གང་འཚམ་བཏོན་ཐུབ་པ་དེ་ཚོར་བ་དེ་ཅིག་དེའི་རྐྱེན་པས་དཔེར་ན་ད་ལྟ་ལོ་30འི་རྗེས་ལ་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཅིག་པོ་མ་རེད། དེ་ཨ་རི་ནང་ལོགས་ཡོད་པའི་བོད་དོན་ཅིག་རྒྱབ་སྐྱོར་གཞན་པ་ཡོད་རེད། 1990འི་རྗེས་ནས་ད་ཨ་མི་རི་ཀ་ལ་གཞིས་ཆགས་པའི་བོད་མི་ཚོ་གིས་དེའི་ནང་ལ་མཐུན་འགྱུར་དང་དངོས་ཤུགས་བརྒྱུད་གསུམ་གནང་ཡོད། གང་ལྟར་ང་ཚོ་ཚང་མས་ཀྱི་ནུས་པ་བཏོན་པའི་རྐྱེན་གྱིས་ད་ལྟའི་ཆ་ལ་ཨ་མི་རི་ཀ་ནང་ལོགས་ལ་2002ལོ་བོད་དུ་སྲིད་བྱུས་ཀྱི་ཁྲིམས་ཡིག་ཟེར་ཡ་དེ་གཏན་འབེབས་གནང་བྱུང་བ་དེ་ད་དེའི་སྐབས་ཀྱི་གྲུབ་འབྲས་གཙོ་བོ་ཅིག་ཆགས་བསྡད་པ་རེད། དེའི་སྐབས་ཀྱི་ད་གྲོས་ཚོགས་འཐུས་མི་གི་དགོངས་བཞེད་འདི་ཚོ་ལས་ཅིག་ཕར་ལས་འཆར་སྒྲིག་ཐུབ་པ་བཟོ་འདྲ་ཅིག་ཆགས་པ་དེ་འགྱུར་བ་ཅིག་ཆགས་བསྡད་པ། གཉིས་པ་དེ་ལ་གྲོས་ཚོགས་འཐུས་མི་ཁོ་རང་ཚོ་གི་དེ་སྔ་ཡིན་པ་ན་བོད་ཐོག་ལ་ཅིག་དོ་སྣང་ཡོང་ཡ་གཅིག་དེ་ཁག་གཅིག་དེ་རེད་ཤག་དམར་པོའི་ལྟ་བ་ལ་མ་དགའ་མཁན་དེ་འདྲ་མང་པོ་ཞེ་པོ་ཅིག་བྱས། ཡིན་གཅིག་མིན་གཅིག་བོད་པའི་གནད་དོན་ཞིག་མཁྱེན་གྱི་ཡོད་ནའི་མེད་ན་དམར་པོ་ལ་དགའ་གི་མེད་པ་ཡིན་ཙང་རྒྱ་ནག་དམར་པོའི་རིང་ལུགས་འདིས་བོད་བཙན་འཛུལ་བྱས་པ་ཡིན་ཙང་ཤུགས་མ་གཏོགས་ཀྱི་བོད་ཐོག་ལ་ཁོང་ཚོའི་སེམས་ཀྱི་ཅིག་ཚོར་བ་སླེབས་བསྡད་མཁན་བཟོ་འདྲ་ཆགས། ཡིན་པ་ཡིན་ན་དེ་འདྲའི་གནས་སྟངས་ཐོག་ལ་ང་ཚོས་ཁོ་རང་ཚོ་ལ་ཅིག་བོད་ཀྱི་གནད་དོན་ངོ་སྤྲོད་བྱས་པའི་རྐྱེན་གྱིས་ད་ཆ་ཁོ་རང་ཚོ་དམར་པོ་ལ་དགའ་གི་མེད་པའི་སྒང་ལ་ཅིག་བོད་ཀྱི་གནད་དོན་འདི་ལ་ཅིག་དྲང་བདེན་གནས་ཚུལ་ཡིན་པ་དེ་ཅིག་བྱུང་བ་རེད། རྒྱལ་བ་རིན་པོ་ཆེ་གིས་དེ་ད་1979་ནས་བྱས་ཏེ་ཨ་མི་རི་ཀ་ལ་ཞབས་སོར་འཁོད་པའི་རྐྱེན་གྱིས་གྲོས་ཚོགས་འཐུས་མི་མང་པོ་ཅིག་བས་རྒྱལ་བ་རིན་པོ་ཆེ་ཞལ་སྔ་ནས་རང་ནས་ཐད་ཀར་ད་ལྟའི་བོད་ཀྱི་གནས་སྟངས་རེད། མ་འོངས་པའི་དགོངས་གཞི་ག་རེ་ཡིན་མིན་དེ་ཚོ་ཚང་མ་ཅིག་ཁོ་རང་ཚོ་ཅིག་ཤེས་རྒྱུའི་གོ་སྐབས་རག་པ་ཡོད་ཙང་ཁོ་ཚོའི་གི་ཡང་ཅིག་རྒྱབ་སྐྱོར་དེ་ཅིག་གཏིང་ཟབ་པ་དང་དོན་སྙིང་ལྡན་པ་ཅིག་དཔེར་ན་ང་ཚོ་ལོ་30་འཁོར་བའི་མཛད་སྒོ་ཁ་སང་ཕ་གིར་ཕེབས་ཡོད་རེད། ཁྱེད་རང་མཁྱེན་གྱི་རེད། གྲོས་ཚོགས་འཐུས་མི་ཁོ་རང་ཚོ་བཀའ་མོལ་གསུང་སྟངས་ཁོ་རང་ནང་ནས་དེ་ཚོའི་ཞུ་རྒྱུ་བྱུང་ན། དེ་པ་ཝ་ཤིང་ཊོན་ཌི་སི་ལ་ནམ་རྒྱུན་ཡིན་པ་ཡིན་ན་གནད་དོན་ག་རེ་ཅིག་ཡིན་ན་སོ་སོའི་གི་གནད་དོན་འདི་ཡར་སྒྲུབ་ཡ་ཚད་དུ་གྲོས་ཚོགས་ལ་ཞུ་གཏུག་བྱེད་མཁན་དམིགས་སུ་སླེབས་བྱས་དངུལ་ད་ཨ་རིའི་སྒོར་མོ་ད་ས་ཡ་མང་པོ་བཏང་རོགས་ཟེར་ནས་འདི་ཆགས་ཀྱི་མ་རེད། དེ་འདྲ་བཏང་བྱས་འདི་བྱེད་ཡག་ལུགས་སྲོལ་འདི་ཡོད་རེད། ཡིན་མིན་ན་ང་ཚོ་བོད་པ་ལ་ཕྱོགས་གཅིག་ནས་དངུལ་རྡོག་རོལ་བཏང་ཡ་ཡོད་མ། ཕྱོགས་གཞན་ཅིག་བཏང་དགོས་ཀྱི་ཡོད་མ། གཙོ་བོ་གྲོས་ཚོགས་འཐུས་མི་མང་པོ་ཞེ་པོ་ཅིག་ད་ལྟའི་གོང་དུ་བརྗོད་པའི་ང་ཚོ་རྒྱུ་རྐྱེན་འདི་འདྲ་རྐྱེན་པས་ཁོ་ཚོ་ང་ཚོའི་ཞུ་གཏུག་བྱེད་མཁན་སོགས་ང་ཚོས་ཕར་ཞུ་ཡ་ལས་ཅིག་ཁོ་ཚོ་མང་པོ་ཅིག་ཚུར་འཆར་གཞི་བཏོན་ཅིང་ཁྱོད་ཚོས་དེ་འདྲ་བྱེད་ན་ཡག་ག་དེ་འདྲ་བྱེད་ན་ཡག་ག་ཡོད་མཉམ་དུ་ཁོ་ཚོ་གྲོས་བསྡུར་གནང་བྱས། དཔེར་ན་གྲོས་གཞི་གྲོས་འཆར་བཏོན་ནས་རེད། ཡང་མིན་ན་ཁྲིམས་འཆར་བཏོན་ནས་རེད། ཡང་མིན་ན་ལས་འཆར་གཞན་པ་ག་རེ་ཡིན་མིན་ནས་དེ་འདྲས་བྱེད་ཡག་གི་ད་ཁོ་ཚོས་ང་ཚོ་ལ་དུས་ཚོད་དེ་འདྲས་བྱས་སླེབས་བསྡད་པ་ཆགས་ཡོད། ལོང་། བྱས་ཙང་འདིའི་བརྒྱུད་རིམ་ནང་ལོགས་ཡིན་ནའི་ཡང་ད་ཨ་མི་རི་ཀའི་ད་སྲིད་འཛིན་ཕོ་བྲང་ཡིན་ནའི་རེད། གྲོས་ཚོགས་དང་འདི་གས་ལ་འབྲེལ་བ་གནང་པ་དང་དུས་མཚུངས་ད་ག་ནང་བཞིན་ཡང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་འདི་ཡིན་ནའི་དམིགས་བསལ་གྱི་ད་རྒྱ་ནག་དང་འབྲེལ་བ་བྱེད་མཁན་གྱི་ཚན་པ་གཅིག་གི་ཆགས་ཀྱི་ཡོད་དུས། འདིའི་བརྒྱུད་རིམ་ནང་ལོགས་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ཡང་འདས་པའི་དུས་ཚོད་ནང་ལོགས་ལ་ཨ་ནི་ཕྱག་ལས་ག་རེ་གནང་ཡོད་ན། འདི་ང་ཚོའི་གི་ད་གྲོས་ཚོགས་ལ་ཞུ་གཏུག་བྱེད་ཡ་གོ་ངོ་བོ་གཅིག་ཆགས་ཐོག་འཛིན་སྐྱོང་ལ་གཅིག་བྱེད་ཡ་དེ་ཨ་མི་རི་ཀའི་ཆབ་སྲིད་ཀྱི་ལམ་ལུགས་ཐོག་ནས་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཨ་མི་རི་ཀའི་གི་ཅིག་སྒྲིག་འཛུགས་ཡིན་པའི་ཆ་ནས་ཡང་དེ་འདྲས་ལ་གོ་སྐབས་དང་མཉམ་ཞུགས་གནང་ཡ་གི་ཆ་རྐྱེན་དེ། ཨ་མི་རི་ཀའི་ཆབ་སྲིད་འགྲོ་ལུགས་ཐོག་ནས་ཡོད། དེ་འདྲའི་ནང་ལ་ང་ཚོ་དཔེར་ན་ཨ་མི་རི་ཀ་ནང་ལོགས་ལ་ཅིག་འགྲོ་བ་མིའི་ཐོབ་ཐང་གི་སྒྲིག་འཛུགས་ཀྱི་མཉམ་རུབ་ཐོག་ནས་ཕྱི་སྲིད་ལས་ཁུངས་མཉམ་དུ་བཀའ་མོལ་ཞུ་ཡ་རེད། ལྷག་པར་དུ་རྒྱ་ནག་ཐོག་དོ་སྣང་བྱེད་མཁན་འགྲོ་བ་མིའི་ཐོབ་ཐང་གི་སྒྲིག་འཛུགས་ཡིན་པ་ཡིན་ན་དམིགས་སུ་བཀར་རྒྱ་ནག་གནད་དོན་ཐོག་ལ་ཁོ་ཚོས་ང་ཚོ་ལ་ཅིག་གནས་ཚུལ་སྤྲད་ཡ་རེད། ང་ཚོས་ཕར་ཁོ་རང་ཚོ་མཛད་གཙོ་རྣམ་པ་ཚོ་ཅིག་རྒྱ་ནག་ཐད་ནས་རེད། མཉམ་འབྲེལ་རྒྱལ་ཚོགས་ཕེབས་ཀྱི་ཡོད་ན་མ་ཕེབས་གོང་ནས་ང་ཚོ་མཉམ་དུ་བཀའ་བསྡུར་གནང་ཡ་གི་གོ་སྐབས་ཤོར། འདི་འདྲས་ཅིག་ཁྱོན་ཡོངས་ཀྱི་ང་ཚོར་གོ་སྐབས་ཅིག་དེ་ང་ཚོའི་ཕྱི་འབྲེལ་ལས་ཁུངས་གནང་དགོས། དམིགས་སུ་བཀར་ནས་བོད་པའི་གནད་དོན་ཐོག་ལ་ཡིན་ན། བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཀྱི་ལས་ཁུངས་དེ་བཙུགས་ཚར་བའི་རྗེས་ལ་ང་ཚོས་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ལ་ང་ཚོས་ད་ཡང་ཐད་ཀར་འབྲེལ་བ་ཞུས་བྱས་གནས་ཚུལ་གང་ཅིའི་ཐོག་ལ་ཡིན་པ་ནས་གནས་ཚུལ་བྱུང་བ་ཡིན་ན་གནས་ཚུལ་དེ་ཚོ་ངོ་སྤྲོད་བྱེད་ཡ་དང་། དེ་མིན་པ་ཡིན་ན་ཡང་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཨ་མི་རི་ཀ་གཞུང་ནས་གནང་དགོས་ཡ་གི་གནས་ཚུལ་འདི་འདྲའི་ང་ཚོས་ཀྱི་དུས་ཚོད་བཞག་པའི་སྐབས་ལ་དེ་དང་འབྲེལ་བ་ཅིག་བཀའ་མོལ་ཞུས། ཡང་ཨ་མི་རི་ཀའི་མཛད་གཙོ་རྣམ་པ་ཚོ་ཅིག་བོད་མིའི་སྤྱི་ཚོགས་ནང་ཕར་ཕེབས་པ་ཡིན་ནའི་རེད། ཡང་ད་ག་ནང་བཞིན་ཨ་རིའི་གི་ཕྱི་སྲིད་བློན་ཆེན་རེད། ད་ག་ནང་བཞིན་འབྲེལ་ཡོད་ད་རྒྱ་ནག་ལ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ལྟ་བུ་སོགས་རེད། ཁོ་རང་ཚོ་མ་བསྐོས་གོང་ནས་ཁོང་ཚོའི་གནད་དོན་ཐོག་ལ་ང་ཚོས་ཀྱི་ཡང་ཞིབ་ཚགས་པའི་བོད་ཀྱི་གནད་དོན་ཐོག་འགྲེལ་བརྗོད་རྒྱག་ཡ་གི་ཅིག་སྙན་ཞུ་ཕུལ་ཡ་ལ་སོགས་པ་དེ་འདྲ་ང་ཚོས་ཅིག་བྱེད་ཡ་འདི་ཞུ་དགོས། ད་ཡང་ལས་འཆར་ཐོག་ནས་དཔེར་ན་ཁོ་རང་ཚོ་གི་མཚམས་རེ་བོད་པའི་སྤྱི་ཚོགས་ནང་ལ་འཆར་གཞི་བཏིང་ཡ་ལ་སོགས་པ་དེ་འདྲ་ཐོག་ལ་ཡང་ང་ཚོ་ལ་ཡང་ཅིག་དགོངས་སྐོར་གནང་ཡས་དེ་འདྲ་ཁོང་ཚོས་འདི་གནང་གི་རེད། ད་འདི་ང་ཚོ་ཨ་མི་རི་ཀའི་སྒྲིག་འཛུགས་ཡིན་པ་ཆ་དེ་བྱེད་དགོས། ད་ག་ནང་བཞིན་དེ་སྔ་ཡིན་པས་ན་དེ་ཅི་ངས་གོང་དུ་ཞུས་པ་ནང་བཞིན་དམིགས་བསལ་འབྲེལ་མཐུད་སྐུ་ཚབ་དེ་ང་ཚོའི་བོད་མིའི་དམིགས་བསལ་སྐུ་ཚབ་དེ་ཡོད་པའི་སྐབས་ལ་ང་ཚོས་ཡང་ཅིག་འབྲེལ་མོལ་གྱི་གནད་དོན་ཐོག་ལ་ཡང་འབྲེལ་ཡོད་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ད་ག་ནང་བཞིན་ཨ་རིའི་ཕོ་བྲང་དཀར་པོའི་ནང་ལ་ཡིན་ནའི་ཅིག་ང་ཚོ་བཀའ་མོལ་ཞུས་བྱས་གནད་དོན་འདི་ཚོའི་ཐོག་ལ་ད་ཨ་མི་རི་ཀའི་གི་འབྲེལ་མོལ་གྱི་གནད་དོན་ཐོག་ལ་རྒྱབ་སྐྱོར་དངོས་ཤུགས་བརྒྱུད་གསུམ་ནས་གནང་ཡ་གནང་ཡོད་རེད། གནང་ཡ་འདི་འདྲ་འབད་བརྩོན་གྱིས་གནང་ཡ་འདི་འདྲ་ཅིག་གོ་སྐབས་བྱུང་ཡོད་རེད། ལོ། བྱས་ཙང་ད་དེའི་བརྒྱུད་རིམ་ནང་ལོགས་ལ་ཡིན་པ་ཡིན་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནང་ལོགས་ལ་ད་ཨ་མི་རི་ཀའི་གཞུང་མང་གི་འབྲེལ་བ་གནང་ཡ་ད་དེ་གས་ཀྱི་ཕྱག་ལས་ནི་རྒྱ་ཆེན་པོ་ཅིག་གནང་ཡོད་རེད་ལ། དེ་དང་དུས་མཚུངས་བོད་ནང་གི་ད་སྲིད་དོན་བཙོན་པའི་གནས་སྟངས་སྐོར་ལ་དམིགས་བསལ་གྱི་ཐུགས་ཁུར་ཅིག་བཞེས་གནང་ཡོད་རེད་པ། ལགས་རེད། ང་ཚོའི་ད་ཆུང་མ་གཏུག་གི་ལས་འགན་ཚེ་ཆགས་བསྡད་ཡོད་རེད། ང་ཚོའི་ལས་ཁུངས་ཀྱི་ཐོག་ནས་ཨ་མི་རི་ཀའི་གི་ཕྱི་སྲིད་ལས་ཁུངས་ནང་ལ་དམིགས་སུ་བཀར་ནས་འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་ཅིག་ཡོད་རེད། འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་ལས་བྱེད་ཁོ་རང་ཚོ་མཉམ་དུ་བཀའ་མོལ་གནང་བྱས་བསྡད་པས། ད་དཔེར་ན་སྔོན་མ་ཡིན་ན་ལོ་ལྟར་རེ་བཞིན་རྒྱ་ནག་དང་ཨ་མི་རི་ཀ་དབར་ལ་ཅིག་འགྲོ་བ་མིའི་ཐོབ་ཐང་གནད་དོན་ཐོག་ལ་ཚོགས་འདུ་འདུ་འཛོམས་ཅིག་གནང་དགོས་རེད། འདི་མ་ཚུགས་གོང་ནས་ང་ཚོས་གནས་ཚུལ་མང་པོའི་ཐོག་ལ་ཁོ་རང་ཚོར་བཀའ་མོལ་ཞུས་བྱས་བཀའ་བསྡུར་ཞུས་བྱས་ཅིག་བོད་དོན་ག་རེ་གླེང་དགོས་ཀྱི་ཡོད་མེད་དེ་འདྲའི་སྐོར་ལ་བཀའ་མོལ་ཞུ་ཡ་དེ་འདྲའི་ང་ཚོ་གོ་སྐབས་ཅིག་ཟིན་དགོས། ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་ལྟར་རེ་བཞིན་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ཀྱི་མ་ཚོགས་གོང་བ་དང་ཅིག་དེའི་བརྒྱུད་རིམ་ཐོག་ནས་ཡང་ང་ཚོས་ཨ་མི་རི་ཀས་གནང་དགོས་ཡ་ག་རེ་ཡོད་མེད། དཔེར་ན་ཕ་གིའི་བོད་དོན་ཐོག་ལ་མཉམ་འབྲེལ་རྒྱལ་ཚོགས་ཇི་ནི་ཝ་ལ་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལོགས་ལ་བོད་དོན་ཐོག་ལ་ཚོགས་འདུ་ཚོགས་ཡ་ལ་སོགས་པ། ད་ག་ནང་བཞིན་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནང་གྲོས་ཆོད་གྲོས་འཆར་གྱི་གནད་དོན་ཐོག་ལ་ཅིག་བོད་དོན་གླེང་ཡ་སོགས། གཏམ་བཤད་ནང་ལ་བོད་དོན་གླེང་ཡ་ལ་སོགས་པ་དེ་འདྲས་བྱེད་ཡ་གི་ང་ཚོས་གོ་སྐབས་ཟིན་ཡོད། ད་ག་ནང་བཞིན་ལོ་ལྟར་རེ་བཞིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཐོག་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གནད་དོན་ཐོག་ལ་སྙན་ཞུ་ཅིག་བཏོན་གནང་དགོས། སྙན་ཐོ་ཅིག་བཏོན་གནང་དགོས། སྙན་ཐོ་དེའི་ནང་ལ་ཡང་བོད་དོན་ཐོག་ལ་ཅིག་འགྲེལ་བརྗོད་ག་རེ་ དགོས་ཀྱི་ཡོད་མེད་དང་དེ་གནད་འགག་ག་རེ་ཡོད་མེད་ཐོག་ལ་ཡང་ང་ཚོས་ཀྱི་ང་རང་ཚོའི་གི་བསམ་ཚུལ་ཡར་ཕུལ་ཡག་གོ་སྐབས་དེ་འདྲ་ཞིག་ཡོད། ད་རྒྱ་ཆེ་བ་དེ་འདྲ་དེ་འདྲ། དེ་ནས་ཡང་དམིགས་སུ་བཀར་ནས་ཅིག་དེ་བོད་པའི་ཆབ་སྲིད་བཙོན་པ་གང་ཟག་འགའ་ཤས་ཀྱི་མཚན་འབོད་ཐོག་ནས་ཁོང་ཚོའི་གནས་སྟངས་ཐོག་ལ་ཨ་མི་རི་ཀ་གཞུང་ནས་ཐུགས་ཁུར་གནང་ཡ་ཡོད་པ་དང་ཐུགས་ཁུར་གནང་པའི་རྐྱེན་གྱིས་གློད་གྲོལ་ཡོང་ཡ་ལ་སོགས་པ་འབད་བརྩོན་གནང་བྱས། དཔེར་ན་འདས་པའི་ཡིན་པས་ན་ང་ཚོ་ད་ང་ཚོ་དཔེ་མཚོན་གཅིག་ལྟ་བུ་རེད། ང་ཚོ་ཁ་སང་ལོ་30་འཁོར་བའི་གི་མཛད་སྒོ་ནང་ལ་དེ་སྔ་ངག་དབང་སངས་སྒྲོལ་ལགས་ཁོང་ཕེབས་ཚེ་ཁོང་རང་ཆེད་མངགས་ཨ་མི་རི་ཀ་ལ་ཅིག་གློད་གྲོལ་གནང་ཅིག་ཨ་མི་རི་ཀ་གིས་འབད་བརྩོན་ཤུགས་ཆེན་པོ་གནང་པའི་རྐྱེན་གྱིས་ཆགས་བསྡད་པ་རེད། ལགས། ད་ངག་དབང་སངས་སྒྲོལ་ལགས་ཡིན་པ་ཡིན་ན་ཨ་ནི་སྤྱི་ལོ་2002་ཀྱི་ལོ་ལ་དམིགས་བསལ་གྱི་ད་གློད་གྲོལ་བཏང་པའི་ཐོག་ནས་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ཡིན་ནའི་སྐབས་དེ་དུས་ནི་ཁོ་རང་ལ་ཕྱག་རོགས་མང་པོ་ཅིག་གིས་གནང་ཡོད་རེད། ཏག་ཏག་ང་ཚོས་ད་རེས་ནི་ཁོ་རང་ལ་འདུག་སེ་འབྲེལ་ཡོད་ཀྱི་གནས་ཚུལ་བཀའ་མོལ་ཞུ་ཡ་བྱུང་ལ་ང་ཚོའི་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་གི་ཡིན། འོ་ད་དེ་རིང་འདི་ICT་གི་ད་ལོ་ངོ་30་འཁོར་བའི་མཛད་སྒོ་འདི་ལ་ཡང་བཅར་ཡ་གོ་སྐབས་རག་སྟེ་དགའ་པོ་ཞིག་བྱུང་། དེ་རིང་འདི་ལ་ལྷག་པར་དུ་ད་ལྟ་བར་དུ་ལ་བོད་དོན་རྒྱབ་སྐྱོར་གནང་མཁན་གྱི་གྲོས་ཚོགས་མི་སྣ་གལ་ཆེན་ཚང་མ་དེ་བྱོན་གནང་ཡོད་རེད། འདི་གར་ད་ཅིག་སོ་སོ་གོ་སྐབས་དེ་ཟིན་བྱས་ཐུགས་རྗེ་ཆེ་ཞུ་ཡ་གོ་སྐབས་རག་སྟེ་དགའ་པོ་ཞེ་དྲག་བྱུང་། ད་ང་ཚོ་བོད་ནང་ལོགས་བོད་པ་ད་ག་སུ་རེད་ཅིག་མང་པོ་ཅིག་གིས་དངོས་གནས་ཁོ་རང་ཚོས་ད་ལྟ་བར་དུ་བོད་ཀྱི་ཐོག་ལ་རྒྱབ་སྐྱོར་གནང་གི་ཡོད་པ་དེ་མཁྱེན་གྱི་ཡོད་རེད། དེ་ལས་ཐུགས་རྗེ་ཆེ་གསུང་འདོད་ཀྱི་འདོད་པ་དེ་ཤུགས་ཆེན་པོ་ཡོད་ནའི་ལས་ད་ཅིག་གསུང་ཡག་གི་ག་སུ་རེད་ང་ཚོ་གོ་སྐབས་དེ་མེད་ཙང་ད་དེ་ངས་དེ་རིང་ཁོ་རང་ཚོ་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་གི་ཡོད་ཟེར་རེ་ཞུ་ཡ་བྱུང་སོང་། ད་དེ་རིང་དམིགས་བསལ་གྱི་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལོ་ངོ་30་འཁོར་བའི་དུས་དྲན་འདི་ལ་ཡ་ད་ཅིག་ད་ལྟ་བར་དུ་ཁོ་རང་ཚོ་ལོ་ངོ་30་འདིའི་ནང་ལོགས་ལ་ཡ་ད་གཙོ་བོ་འདི་ད་བོད་ཀྱི་རྩ་དོན་སེལ་ཡག་ཆེད་དུ་རེད། ད་ག་ནང་བཞིན་ད་འདིའི་ནང་ལོགས་ང་ཚོ་བོད་ཀྱི་རིག་གཞུང་སྲུང་སྐྱོབ་ལ་མཚོན་པའི་ཆབ་སྲིད་བཙོན་པ་གློད་གྲོལ་ལ་མཚོན་པའི་ད་ད་ལྟ་བར་དུ་གོང་ས་མཆོག་གི་དབུ་བ་དཔུང་སྡེ་གི་ཕྱག་ལས་རབ་དང་རིམ་པ་མང་པོ་ཞུ་གནང་ཡོད་རེད། ད་དེ་འདྲའི་གི་ཐོག་ལ་དངོས་གནས་ད་རིང་མཛད་སྒོ་དེ་འདྲའི་ཅིག་ལ་བཅར་ཐུབ་དེ་དགའ་པོ་བྱུང་སོང་། ལྷག་པར་དུ་ད་དེ་རིང་ངས་ཅིག་སོ་སོའི་མི་ཚེའི་ལོ་རྒྱུས་གཞི་ལ་བཞག་ནས་བོད་ནང་ཆབ་སྲིད་བཙོན་པ་ཚོས་ག་ཚོད་སྡུག་མྱངས་པའི་སྐོར་དེ་ངོ་སྤྲོད་ཞུ་ཡ་བྱུང་བ་དེ་ནི་ཁོ་རང་ཚོ་དཔེ་ཞེ་པོ་ཅིག་ག་སོ་རེད་ཅིག་སྙིང་སྟོབས་འཕར་བའི་ཅིག་སེམས་ཚོར་དེ་ཤུགས་ཆེན་པོ་བཏོན་གནང་གི་འདི་ཡིན་དུས་ཙམ་པ་ད་ཅིག་བོད་ནང་ལ་བོད་མི་ཚོས་ཚབ་ཞུས་ནས་དེ་བཅར་ཐུབ་དེ་དགའ་པོ་ཞེ་དྲག་བྱུང་སོང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཆ་བཞག་ན་དམིགས་བསལ་དུ་བཙོན་པ་གློད་གྲོལ་ཐོག་ལ་ཕྱག་ལས་རབ་དང་རིམ་པ་གནང་ཡོད་རེད། ང་རང་ཆ་བཞག་པ་ནས་ལོ་ཚད་བཟོ་ཡ་ཆེན་ལོ་ངོ་23་བཟོས་པ་དེ་ལོ་ངོ་11་ལས་ད་དེ་མ་འགོར་གི་གློད་གྲོལ་ཐོབ་ཡག་སྐོར་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ཕྱག་ལས་ཞེ་པོ་ཤུགས་ཆེན་པོ་གནང་ཡོད་རེད། ད་ང་གཅིག་པོ་མ་རེད། ཕུན་ཚོགས་ཉི་སྒྲོན་ལགས་ད་ག་ནང་བཞིན་ཆབ་སྲིད་བཙོན་ཟུར་རྟ་ནག་འཇིགས་མེད་བཟང་པོ་ལགས། ངག་དབང་ཆོས་འཕེལ་ལ་སོགས་པའི་ད་ཆབ་སྲིད་བཙོན་པ་མང་པོ་ཅིག་སྐོར་ལ་ཡང་ཕྱག་ལས་ཤུགས་ཆེན་པོ་ཞེ་དྲག་གནང་ཡོད་རེད། དེ་བཞིན་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ད་འདས་པའི་དུས་ཚོད་ནང་ལོགས་ལ་ཨ་མི་རི་ཀའི་གྲོས་ཚོགས་ལ་འབྲེལ་བ་གནང་ཡ་དང་ད་ཨ་མི་རི་ཀའི་གཞུང་མང་གཉིས་ལ་འབྲེལ་བ་གནང་ཡ་གི་ཕྱག་ལས་མང་པོ་ཅིག་གནང་ཡོད་རེད་ལ། འདི་དང་དུས་མཚུངས་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདི་ཐོག་མར་དབུ་བརྙེས་པ་ནས་ད་ལྟ་བར་ལ་ཅིག་གི་འགྲོ་སོང་བཏང་གནང་ཡ་དང་དེ་གའི་མང་པོ་ཅིག་དེ་ཨ་མི་རི་ཀའི་ད་མང་ཚོགས་རང་གི་ད་རྒྱབ་སྐྱོར་དང་དེ་འདྲས་ཀྱི་ཐོག་ནས་ཕྱག་ལས་རྒྱ་ཆེན་པོ་ཅིག་གནང་ཐུབ་ཀྱི་ཡོད་རེད་བ། ང་ཚོའི་གི་ཐོག་མར་འགོ་བཙུགས་པའི་སྐབས་ལ་དཔལ་འབྱོར་གྱི་རྒྱབ་རྟེན་འདི་ཨ་མི་རི་ཀ་ནང་ལ་ཡོད་པའི་ད་ང་ཚོས་ཅིག་ཏོག་ཙམ་གཏོང་ཕོད་ཅན་ཞུ་གི་མ་རེད་པ། ཁོ་རང་ཚོ་འགའ་ཤས་ཅིག་གི་མཐུན་འགྱུར་འོག་ནས་དེ་འདྲས་ཅིག་འགོ་བཙུགས་བྱས་པ་ཆགས་བསྡད་ཡིན་པས་ནས་ད་དེ་སྐབས་ང་ཚོའི་མཛད་གཙོ་རྣམ་པ་ཚོས་དགོངས་པ་བཞེས་ཅིག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་མ་འོངས་པ་མུ་མཐུད་ཀྱི་ཅིག་དཔལ་འབྱོར་གནས་སྟངས་དེ་སྲ་བརྟན་ཡོང་ཡ་ལ་གང་ཟག་རེ་ཟུང་ཅིག་ལ་ཅིག་རེ་བསྡད་པ་ཡིན་ན་ཡོང་གི་མེད་པ་དེ་གསལ་པོ་རེད། གང་ཟག་རེ་ཟུང་གི་དཔལ་འབྱོར་གནས་སྟངས་དེ་ལ་ཁྱད་པར་འགྲོ་སྲིད་ཀྱི་རེད། དེའི་རྐྱེན་པས་ང་ཚོ་ལ་ལས་ཀ་བྱེད་ཕྱོགས་ལ་ཅིག་འཆར་གཞི་སྒྲིག་ཡ་ལ་སྐུ་ངལ་འཕྲད་པ་ཡིན་ན་ཡོང་གི་མེད་དུས་ང་ཚོས་དེ་ད་ཡང་དེ་ཨ་མི་རི་ཀ་ཙམ་མ་ནུབ་ཕྱོགས་ཀྱི་འགྲོ་སྟངས་ཅིག་ཡོད་རེད། ཚོགས་མི་བསྡུ་འབོད་བྱས་བྱས་ཚོགས་མི་བསྡུ་འབོད་དེ་ཡང་ཅིག་ཕྱོགས་གཅིག་ནས་ཚོང་རང་ཆགས་བསྡད་པ་རེད། འདིའི་ནང་ལ་ཅིག་དམིགས་བསལ་སློབ་སྟོན་ཞུ་མཁན་དེ་ཚོ་སླེབས། དྲ་ཐོག་ནས་ཡི་གེ་མང་པོ་བཏང་། གང་ལྟར་ཁ་པར་ཐོག་ནས་འབྲེལ་བ་བྱེད་ལ་སོགས་པ་འདི་འདྲའི་འགྲོ་སོང་ག་ལ་གང་འཚམ་བཏང་ནས་ཚོགས་མི་བསྡུ་འབོད་བྱེད་ཡག་གི་ལམ་ཐོག་ནས་དཔེར་ན་ཨ་མི་རི་ཀའི་གི་གཞུང་འཛིན་མ་ཡིན་པའི་ཚོགས་པ་མང་པོ་ཅིག་འདིའི་ལམ་ནས་ཅིག་སོ་སོའི་དཔལ་འབྱོར་གྱི་རྒྱབ་རྟེན་བཟོ་དགོས། འདི་འདྲའི་ནང་བཞིན་ང་ཚོས་བྱས་བྱས་ད་ལྟའི་ཆ་ལ་ང་ཚོའི་ད་ལས་ཁུངས་ཀྱི་དཔལ་འབྱོར་རྒྱབ་རྟེན་གཙོ་བོ་དེ་ཨ་མི་རི་ཀ་ནང་ལ་ད་ཨ་རིའི་གི་ད་མི་ཕལ་ཆེར་སྟོང་ཕྲག་མང་པོ། ཁོ་རང་ཚོ་ང་ཚོ་ལོ་ལྟར་རེ་བཞིན་ད་ཉུང་མཐའ་ནས་ཨ་རིའི་སྒོར་མོ་25་དེ་འདྲ་གནང་བྱས་ང་ཚོ་རྒྱབ་རྟེན་ཆགས་བསྡད། ལགས་སོ། ད་འདི་གས་ཀྱི་ཐོག་ནས་ནི་རྣམ་པ་ཚོས་ད་ཕྱག་ལས་གནང་ཡ་དང་འདི་གས་མང་པོ་ཅིག་ལ་ཐུགས་ཕན་གསོས་པོ་ཅིག་གི་ཡོང་གནང་གི་ཡོད་རེད། ད་རེས་ནི་རྒྱལ་བ་རིན་པོ་ཆེ་ནས་དམིགས་བསལ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདི་དབུ་བརྙེས་རྗེས་ལོ་ངོ་30་འཁོར་བའི་སྐབས་ལ་ནི་བརྙན་འཕྲིན་གྱི་གསུང་འཕྲིན་འདུག་སེ་ཅིག་གནང་ཡོད་རེད། དེའི་ཐོག་ལ་ཡིན་ནའི་རྒྱལ་བ་རིན་པོ་ཆེ་ནས་འདས་པའི་དུས་ཚོད་ནང་ལོགས་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ཕྱག་ལས་མང་པོ་ཅིག་གནང་ཡོད་རེད་ལ། ད་ད་དུང་མ་འོངས་པའི་དུས་ཚོད་ནང་ལོགས་ལ་འདི་ལས་མང་བའི་ད་ཕྱག་ལས་གནང་ཡ་དང་འགྲོ་བ་མིའི་ཐོབ་ཐང་གི་ད་གནད་དོན་ཐོག་གཅིག་པུ་མ་ཡིན་པ་བོད་ཀྱི་ཆོས་དང་རིག་གཞུང་འདི་གས་ཀྱི་ཐོག་ལ་ད་བཀའ་སློབ་ལམ་སྟོན་ཁག་གནང་ཡོད་དུས་མ་འོངས་པའི་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཕྱག་ལས་གནང་ཕྱོགས་དང་འདི་གས་ཀྱི་ཐོག་ལ་ཡང་རྣམ་པ་ཚོས་དགོངས་པ་གསར་པ་ར་དང་ཡང་འཆར་གཞི་གསར་པ་ར་ག་རེ་ཡོད་ན་ལོ། ད་ལྟ་འཆར་གཞི་གསར་པ་འདི་ད་ བཀའ་སློབ་རྐྱེན་གྱི་འཆར་གཞི་གསར་པ་འདི་རེད་ཟེར་ད་ང་ཚོ་ལམ་སང་དེ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་ད་ང་ཚོ་ལ་འདས་པའི་སྐབས་ལ་བཀའ་སློབ་ཞུ་ཡ་ང་ཚོ་གི་གོ་སྐབས་དེ་འདྲ་བྱུང་ཡོད་རེད། ང་ཚོས་གི་ད་ལྟ་ཐབས་ཤེས་དཔེར་ན་ག་རེ་ཞུ་ཐུབ་ཀྱི་རེད་ཟེར་ན། དེ་སྔ་བཀའ་སློབ་གནང་པའི་རྐྱེན་གྱིས་དཔེར་ན་ཨ་མི་རི་ཀ་ལ་དང་པོ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འགོ་བཙུགས། དེ་ནས་ཡུ་རོབ་ཁུལ་དེ་འདྲ་ལ་ཡང་ཨ་མི་རི་ཀ་ལྟ་བུ་བྱས་བྱས་ལས་འཆར་དེ་འདྲ་ཅིག་སྤེལ་ཐུབ་ན་ཡག་པོ་འདུག་ཟེར་བཀའ་གནང་པའི་རྐྱེན་གྱིས་ང་ཚོས་ཡུ་རོབ་ནང་ད་ལྟའི་ཆ་ལ་ད་ལས་ཁུངས་གསུམ་ཙམ་ཞིག་སྒོ་ཕྱེ་ཡོད་རེད། ནེ་དར་ལེན་རྒྱལ་སའི་ནང་ལ་གཅིག་ད་ལྟ་འཇར་མ་ནི་རྒྱལ་ཁབ་ནང་ལ་གཅིག་དེ་ནས་སྦྲ་སེལ་སི་རྒྱལ་ཁབ་ནང་གཅིག་བྱས། གང་ལྟར་འདི་ཚོས་ཀྱི་ཡུ་རོབ་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཡོད་རེད། ད་འདི་ཚོ་ཚང་མས་སོ་སོའི་རྒྱལ་ཁབ་ནང་ལོགས་གཅིག་པོ་མ་གཞི་ཅིག་གནང་ཡག་གི་འདི་འདྲའི་སྒྲོམ་གཞི་དེ་ཡོད་མ་རེད། དེ་ཡིན་ནའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཡུ་རོབ་ནང་ལས་ཀ་སྤེལ་དུས་ཡུ་རོབ་ཁྱོན་ཡོངས་ནས་ཁྱབ་ཐུབ་ཡག་གི་ང་ཚོའི་གི་ད་ལས་འཆར་ནས་དང་པོ་རེ་རེ་འདི་གཙོ་བོ་ཟིན་བྱས། ཨེ་ནི་དམིགས་སུ་བཀར་ནས་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཁོ་རང་ཚོ་གི་ལས་འཆར་ཐོག་ལ་ང་ཚོས་ནུས་པ་འདོན་ཐུབ་ཡག་གི་འབད་བརྩོན་འདི་འདྲ་གནང་ཡག་ད་འདི་བཀའ་སློབ་ལག་ལེན་བསྟར་བའི་གོམས་གཤིས་ཆགས་པ་རེད། ད་ལོ་30་འཁོར་བའི་གི་འདི་བཀའ་སློབ་ནང་ལ་གཙོ་བོ་རྒྱལ་སྤྱིའི་ནང་ད་དུང་མུ་མཐུད་བྱས་རྒྱ་ཆེ་གནང་དགོས་ཀྱི་འདུག་ཟེར་བཀའ་ཅིག་གནང་འདུག་ད་ག་ནང་བཞིན་ང་ཚོའི་གི་ལས་ཀ་བྱེད་ཡག་གི་རྩ་དོན་དག་ཐོག་ལ་ཡིན་པའི་ནས་ཅིག་འགྲོ་བ་མིའི་ཐོབ་ཐང་དང་ཆབ་སྲིད་ཁོ་ན་མེད་པ། བོད་མིའི་རིག་གཞུང་གི་གནད་དོན་ཐོག་ལ་ཡིན་པའི་ནས་ཅིག་དོ་སྣང་བྱེད་དགོས་རེད་ཟེར་ཏེ་འབད་བརྩོན་བྱེད་དགོས་རེད་ཟེར་བཀའ་གནང་ཤག་ད་འདིའི་ཐོག་ལ་ཡིན་ན་ང་ཚོ་འདས་ད་བཀའ་བསྡུར་ཞུས་བྱས་འདིའི་དངོས་དག་ལ་ང་ཚོ་ག་རེ་བྱས་ཐོག་འདི་ཡས་ཅིག་ལས་འཆར་འདི་ཡས་ནང་ལ་ང་ཚོ་བང་བསྒྲིགས་ཏེ། ལོང་། ད་ད་རེས་ནི་སྤྱི་ཟླ་3་པའི་ཚེས་6་གི་ཉིན་མོ་དེ་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདི་དབུ་བརྙེས་རྗེས་ལོ་ངོ་30་འཁོར་བའི་དམིགས་བསལ་གྱི་མཛད་སྒོ་འདི་གནང་ཡོད་རེད། གྲོས་ཚོགས་ཀྱི་ནི་སྐུ་ཚབ་ཁག་ཅིག་ཕ་གིར་ཕེབས་ཤག་ལ། དེའི་སྐབས་ལ་ཡིན་ནའི་གྲོས་ཚོགས་སྐུ་ཚབ་ཚོས་བོད་ཀྱི་གནད་དོན་གླེང་པའི་སྐབས་ལ་ཡིན་པས་ན། ཁོ་རང་ཚོ་ད་ཅིག་བོད་པ་ནང་བཞིན་གྱི་ནི་སེམས་ཁུར་གྱི་ཐོག་ནས་བཀའ་མོལ་ཅིག་གནང་ཡོད་དུས། དེ་གའི་མང་པོ་ཅིག་དེ་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་གཙོས་པའི་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་ནའི་རེད། མི་སྒེར་ཚང་མའི་ངོས་ནས་འབད་བརྩོན་གནང་པའི་ད་འབྲས་བུ་ཅིག་གི་ཆགས་བསྡད་ཡོད་རེད། ཞུས་ཙང་ད་དུང་ཡང་མ་འོངས་པའི་ད་དུས་ཚོད་ནང་ལོགས་ལ་ང་རང་ཚོ་ད་བོད་ཀྱི་གནད་དོན་འདི་ད་དུང་སེལ་ཐུབ་མེད་དུས། བོད་ནང་ལོགས་ཀྱི་གནས་སྟངས་ཡིན་ནའི་དུས་ཚོད་ལ་དཔག་པའི་ནི་གནས་སྟངས་ཛ་དྲག་རུ་འགྲོ་ཡག་དང་། དེ་འདྲས་ཀྱི་དཀའ་ངལ་ཡིན་ནའི་ད་རིམ་པས་མང་རུ་ཅིག་འཕྲད་ཡོད་དུས། རྒྱ་ནག་དང་ཡང་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ཀྱི་འབྲེལ་བ་དེ་ཚོ་ཡིན་ནའི་ཚོང་གི་ཐོག་ནས་ཡང་འབྲེལ་བ་ཟབ་པོ་ཆགས་ཡག་དང་། ནི་རྒྱ་ནག་གི་ངོས་ནས་ཡིན་ནའི་ལས་དེ་གའི་གི་ཐོག་ལ་ཡང་གང་ཐུབ་ཐུབ་ཀྱིས་ནི་བཀག་འགོག་བྱེད་ཡག་དང་། གྲོས་ཚོགས་ཀྱི་འཐུས་མིའི་ངོས་ལ་ཡིན་ནའི་རྒྱ་ནག་དང་འབྲེལ་བ་བྱེད་ཕྱོགས་ཐོག་ནས་བོད་ཀྱི་གནད་དོན་གླེང་ཡག་ལ་ཡང་འཛེམ་ཟོན་བྱེད་ཡག་དེ་འདྲས་ཅིག་ཡིན་དུས། མ་འོངས་པའི་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཕྱག་ལས་གནང་ཕྱོགས་ཐོག་ལ་ཡིན་ནའི་རྒྱ་ནག་གི་ད་དཔལ་འབྱོར་གནས་སྟངས་འགྱུར་བའི་ཐོག་ནས་སྐུ་ངལ་ཡིན་ནའི་མང་པོ་ཅིག་འཕྲད་ཡོད་ཀྱི་རེད་བསམ་གི། དེའི་ཐོག་ནས་ད་མ་འོངས་པར་ཡང་ཕྱག་ལས་གནང་ཕྱོགས་ཀྱི་ཐོག་ལ་ད་དུང་གནང་དགོས་ཡག་ར་ག་རེ་གཟིགས་ཡོད་ན། ད་ང་ཚོའི་གཙོ་བོ་དེ་ཨ་རིའི་གྲོས་ཚོགས་འཐུས་མི་ཁོ་རང་ཚོས་ཀྱི་བོད་ཀྱི་གནད་དོན་ཐོག་ཐུགས་སྣང་གནང་པའི་རྐྱེན་གྱིས་ཅིག་དོན་སྙིང་ལྡན་པའི་སྲིད་བྱུས་དེ་འདྲ་གཏན་འབེབས་གནང་ཐུབ་པ་དང་། སྲིད་བྱུས་དེ་ཚོ་ལས་འཆར་ལ་བསྒྱུར་བྱས་བྱས་ལས་འཆར་དེ་ཚོ་ལག་ལེན་བསྟར་ཡག་གི་འབད་བརྩོན་ཞུ་ཡ་དེ་ཆགས། ང་ཚོའི་གི་ལོ་30་འཁོར་བའི་གི་མཛད་སྒོའི་གི་ཐད་ལ་དེབ་ཆུང་བཏོན་པའི་ནང་ལ་ཅིག་མར་འགྲེལ་བཤད་ཞུས་པ་ནང་བཞིན། ལས་འཆར་དེ་ཚོ་མང་པོ་ཞེ་པོ་ཅིག་གྲོས་ཚོགས་འཐུས་མི་ནས་ཅིག་ཐོག་མ་ཉིད་ནས་དགོངས་པ་བཞེས་བྱས། ཁོང་ཚོའི་ལས་བྱེད་མཉམ་དུ་ང་ཚོ་བཀའ་བསྡུར་གནང་ནས། དཔེར་ན་ལོ་རེའི་སྔོན་རྩིས་ཐོག་ལ་ཅིག་བོད་དོན་ལ་རོགས་རམ་གནང་ཡ་ཞུ་ཡ་དེ། གྲོས་ཚོགས་འཐུས་མིའི་ལས་བྱེད་དེ་ཚོར་འདས་པའི་གི་ལོ་མང་པོའི་རིང་ལ་ཅིག་བཀའ་མོལ་གནང་བྱས། ཁོང་ཚོས་དེ་འདྲའི་འཆར་གཞི་དེ་ཚོ་ནང་བཅུག་བཞག་པའི་ཐབས་ལམ་དེ་འདྲ་ཡོད་པ་ང་ཚོར་ལམ་སྟོན་བྱས་བྱས་དེ་བཅུག་བཞག་པ་དེ་འདྲ་ཅིག་ཆགས་བསྡད་ཡོད། ད་ག་ནང་བཞིན་བོད་ནང་ལོགས་ལ་ཡིན་པ་ཡིན་པས་ནས་དངོས་ཤུགས་བརྒྱུད་གསུམ་ནས་ད་ལྟའི་སྒྲིག་འཛུགས་ཁག་གི་འཛུགས་སྐྲུན་གྱི་ལས་གཞི་དེ་འདྲ་སྤེལ་ཡག་གི་དེ་འདྲའི་ཨ་མི་རི་ཀ་གཞུང་གིས་རྒྱབ་སྐྱོར་དེ་འདྲ་གནང་གི་ཡོད་རེད། ད་དེ་ཚོ་ཚང་མ་ད་ད་ལྟའི་འཆར་གཞི་འདིའི་ཁྱབ་ཁོངས་ནས་ཅིག་ཆགས་ཐུབ། ད་མ་འོངས་པ་ལ་ང་ཚོ་ག་རེ་ཅིག་ང་ཚོའི་ངོས་ནས་ཅིག་དོ་སྣང་ག་རེ་ཅིག་བྱེད་དགོས་ཟེར་ན། གྲོས་ཚོགས་འཐུས་མི་གི་མི་རབས་ཅིག་བརྗེ་པོ་ཅིག་ཐེབས་བསྡད་ཡོད་རེད། ལོང་ཞུས་ཙང་གི། བྱས་ཙང་དེ་སྔ་ང་ཚོ་རྒྱབ་སྐྱོར་གནང་མཁན་དཔེར་ན་མང་པོ་ཅིག་ཕྱོགས་གཅིག་ནས་བགྲེས་ཡོལ་ལ་ཐེབས། དེའི་སྒང་ལ་གཞན་འགའ་ཤས་ཅིག་ད་དེ་དགོངས་པ་རྫོགས་ཚར་བའི་གནས་སྟངས་ཅིག་ཆགས་ཐལ། དེ་སྔ་གྲོགས་པོ་རྙིང་པ་དེ་འདྲ། ད་གྲོགས་པོ་གསར་པ་དེ་ཚོ་ད་ལྟ་གཞི་ནས་ཅིག་ང་ཚོ་གསོ་སྐྱོང་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་འདི་ང་ཚོའི་ལས་ཁུངས་ཙམ་མ་རེད། འདིའི་ཐོག་ལ་ང་ཚོ་ཨ་མི་རི་ཀའི་བོད་མི་ཚོ་ལ་ཅིག་འགན་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་འདས་པའི་ལོ་མང་པོའི་ད་ལོ་གཙོས་པའི་ལོ་མང་པོའི་གི་ཞུ་གཏུག་འདི་ཚོའི་སྐབས་ལ་ཨ་མི་རི་ཀའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་ནས་རྒྱབ་སྐྱོར་ཞེ་དྲག་ཡག་པོ་གནང་བྱས། ཁོང་འདིའི་རྐྱེན་པས་དཔེར་ན་ལོ་རེ་ནས་ལོ་རེ་བོད་མི་ཨ་རིའི་བོད་མི་སེར་ཡིན་མཁན་བོད་མི་ཚོ་གི་དེ་མཉམ་ཞུགས་བྱེད་མཁན་མང་རུ་ཕྱིན་ཏེ། དེའི་གི་གྲོས་ཚོགས་འཐུས་མི་ཁོ་རང་ཚོ་ལ་བག་ཆགས་གསར་པ་ཆགས་ཏེ། བོད་དོན་ལ་རྒྱབ་སྐྱོར་བྱེད་ཡ་དེ་ཅིག་ཐག་རིང་པོ་རྒྱལ་ཁབ་ཅིག་གི་དོན་དག་ཙམ་མིན་པ། སོ་སོའི་མི་སེར་གྱི་ཅིག་ཁེ་ཕན་དོན་དག་ལ་ཅིག་རྒྱབ་སྐྱོར་གནང་གི་ཡོད་ཟེར་ཡ་དེ་དགོངས་པ་བྱེད་ཡ་འགྱུར་བ་འགྲོ་ཡ་གི་དེ་བྱུང་བ་ཡིན་ན། རྒྱ་ནག་གཞུང་གིས་ང་ཚོར་བཀག་འགོག་བྱེད་ཡ་དེ་ལ་ཁག་རུ་འགྲོ་གི་རེད། ཨ་མི་རི་ཀའི་མི་སེར་གྱི་ཐོབ་ཐང་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་འབྲེལ་བ་ཅིག་རྒྱབ་སྐྱོར་བྱས་པ་ལ་རྒྱ་ནག་གཞུང་ག་རེ་ནས་གསུང་ཆོག་གི་མ་རེད། ད་དེ་ག་ནང་བཞིན་དཔེར་ན་ང་ཚོའི་གྲོས་ཚོགས་ནང་ལ་ཡོད་པའི་ཁྲིམས་འཆར། ངས་བོད་ཐོག་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་གྱི་ཁྲིམས་འཆར་དེ་འདི་ལྟ་བུ་ཡིན་པས་ཨ་མི་རི་ཀའི་མི་སེར་གྱི་ཐོབ་ཐང་ཅིག་གི་ངོ་བོ་ཐོག་ནས་གླེང་དགོས་རེད། གལ་ཏེ་རྒྱ་ནག་གཞུང་གིས་ཨ་མི་རི་ཀའི་མི་སེར་ཅིག་བོད་ས་ཁུལ་འགྲོ་མ་ཆོག་ཡ་བཟོ་གི་ཡོད་ན། འགྲོ་མ་ཆོག་ང་བཟོ་མཁན་གྱི་རྒྱ་ནག་གཞུང་གི་མཛད་གཙོ་ལྷ་ས་ལ་ཡོད་ནས་ད་བོད་པ་ཡོང་སྲིད་ཀྱི་རེད། ཁོ་ཚོ་ལས་བྱེད་ནང་རྒྱ་མི་ཡོང་སྲིད་ཀྱི་རེད། བཀག་འགོག་བྱེད་མཁན་ད་ལས་བྱེད་དེ་ཚོ་ཨ་མི་རི་ཀ་ལ་ཐོངས་མཆན་མ་སྤྲད་ཡག་གི་དེ་འདྲའི་གི་ལམ་ཅིག་འདི་ཡོང་གི་ཡོད་རེད་བ། འདི་ཁྲིམས་འཆར་འདི་གི་ནུས་པ་འདི་རྒྱ་ནག་གཞུང་གི་གལ་ཁོ་ཅིག་ སྐྱོན་བརྗོད་བྱེད་ས་ཡོད་མ་རེད། གལ་ཏེ་གཉིས་དེ་ཁོང་ཚོ་སྐྱོན་བརྗོད་བྱེད་དགོས་ན་བོད་ནང་འགྲོ་འོང་བྱེད་ཡ་དེ་ལྷུག་གུ་བཏང་དགོས་སྐོར། བོད་ནང་ཡོད་པའི་བོད་མི་ཚོ་ལ་ནས་ཐོབ་ཐང་དེ་འདྲ་མཉམ་སྤྲད་དགོས། དེ་མ་བྱས་པས་ན་ཁོང་ཚོས་བྱེད་ས་དྲན་ཡོད་མ་རེད། ཁ་ཡོད་ལག་ཡོད་ཐོག་ནས་གནས་ཚུལ་ངོ་མ་དེ་འདི་ནང་སྟོན་ཡོང་དགོས། ད་འདི་ལྟ་བུ་བརྒྱུད་ནས་ང་ཚོ་མ་འོངས་པ་ལ་བོད་པའི་ཐོག་ལ་ནུས་པ་དེ་ཁ་ཕྱོགས་གསར་པ་ཅིག་ནས་ཅིག་སྟོན་ཡག་གི་དེ་འདྲས་བྱེད་ཡག་གི་དུས་ལ་སླེབས་བསྡད་ཡོད་རེད། ལགས་སོ། ད་དེ་རིང་ཡང་ང་ཚོ་ལེ་ཚན་ནང་ལོགས་ལ་ཨ་ནི་བུ་ཆུང་ལགས་ཀྱིས་ཡང་དུས་ཚོད་བཏོན་གནང་བྱས་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདི་དབུ་བརྙེས་བྱས་ལོ་ངོ་30་འཁོར་བའི་སྐབས་དེ་ཨ་ནི་ང་ཚོའི་གསན་མཁན་རྣམ་པ་ཚོས་ཡང་ཕྱག་ལས་ག་རེ་གནང་ཡོད་མིན་དང་མ་འོངས་པ་ད་ཕྱག་ལས་གནང་ཕྱོགས་འདི་གའི་ངོ་སྤྲོད་གནང་བ་བུ་ཆུང་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། གོ་སྐབས་གནང་བ་ཐུགས་རྗེ་གནང་། ལགས། ད་ད་ལྟ་ཡང་ང་ཚོས་ནི་གཤམ་ལ་མུ་མཐུད་བྱས་ཡང་ད་རེས་ནི་སྤྱི་ཟླ་3་པའི་ཚེས་6་གི་ཉིན་མོ་དེ་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདི་དབུ་བརྙེས་བྱས་ལོ་ངོ་30་འཁོར་བའི་དམིགས་བསལ་མཛད་སྒོ་ཅིག་གནང་ཡོད་རེད་ལ། མཛད་སྒོ་དེའི་ཐོག་ལ་ཡིན་ནའི་ཨ་མི་རི་ཀའི་ནི་གྲོས་ཚོགས་ཀྱི་གནད་ཡོད་མི་སྣ་དང་དེ་བཞིན་ནི་དམིགས་བསལ་སྐུ་མགྲོན་ཁག་ཅིག་ཕེབས་ཡོད་དུས། ད་སྐབས་དེ་དུས་གསུང་བཤད་གནང་བ་དང་ནི་རྒྱལ་བ་རིན་པོ་ཆེ་ནས་དམིགས་བསལ་གསུང་འཕྲིན་བཅས་སྩལ་གནང་ཡོད་ལ། འདི་དང་འབྲེལ་ཡོད་ཀྱི་ནང་དོན་ཁག་ང་ཚོ་དེ་ཆེད་བཅར་གསར་འགོད་པ་དོན་གྲུབ་རྣམ་རྒྱལ་ལགས་ཀྱིས་ཕྱོགས་སྒྲིག་གནང་བ་ཅིག་ཡོད། གཤམ་དེ་འདི་ཅིག་ངོ་སྤྲོད་ཞུ་གི་ཡིན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གསར་འཛུགས་གནང་རྗེས་ལོ་ངོ་30་འཁོར་བའི་མཛད་སྒོ་དེ་དེ་རིང་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྣེ་ལེན་ཚོགས་ཁང་ཆེན་མོའི་ནང་ལ་དེ་ནས་གོ་སྒྲིག་ཞུས་གནང་སོང་། མཛད་སྒོའི་ཐོག་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གཙོས་པའི་ཕྱི་ནང་སྐུ་མགྲོན་ཁྱོན་བསྡོམས་100་སྐོར་ཙམ་ཞིག་ཕེབས་བཞག་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་གཞོན་བུ་ཆུང་ཚེ་རིང་ལགས་ཀྱིས་མཛད་རིམ་ཐོག་ལ་ཡང་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཙུགས་བྱས་ལོ་30་འཁོར་བའི་དུས་དྲན་ལ་བི་ཌིའོ་བརྙན་པར་བརྒྱུད་བྱས་གསུང་འཕྲིན་གནང་པ་དེ་སྤྱན་འབུལ་ཞུས་གནང་སོང་། Firstly, I want to express my deep appreciation your organization of 30 years showing genuine sort of support for Tibetan cause. So I always is describing the supporter of Tibet cause is not pro-Tibetan, but rather pro-justice. ད་བརྙན་པར་འདི་ནང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོ་བོ་གསུང་ཡས་དེ་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འདས་པའི་ལོ་ངོ་30་ཙམ་རིང་བོད་ཀྱི་བདེན་པའི་འཐབ་རྩོད་ལ་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་ཞུས་པར་དེའང་ཡི་རང་བསྔགས་བརྗོད་གནང་བ་དང་། ཨ་ནི་རྩ་བའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཙོས་པའི་ཨ་མི་རི་ཀའི་གཞུང་མང་གིས་ད་བོད་དོན་ལ་རྒྱབ་སྐྱོར་ཞུ་བཞིན་ཡོད་པ་དེ་བོད་མི་ཚོ་ལ་དགའ་ཞེན་གྱི་རྒྱབ་སྐྱོར་ཁོ་ན་ཙམ་མ་ཡིན་པར་བོད་པའི་བདེན་པ་དང་དྲང་བདེན་གྱི་འཐབ་རྩོད་ལ་རྒྱབ་སྐྱོར་ཞུ་གི་ཡོད་པའི་ངོས་འཛིན་དང་ཡིད་ཆེས་གནང་གི་ཡོད་ཅེས་གསུངས་གནང་སོང་། Historically, different people, different culture, different language, but we can live side by side happily as human brothers sisters. So now, since 1974, we decided not seeking independence. དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་དེའི་ནང་ད་ལོ་རྒྱུས་ཐོག་ནས་བོད་དང་རྒྱ་ནག་གཉིས་རིག་གཞུང་དང་སྐད་ཡིག་མི་རིགས་བཅས་ཀྱི་ཐོག་ནས་ཁྱད་པར་ཆེན་པོ་ཡོད་ན་ཡང་ཅིག་དངོས་ཡོད་གནས་སྟངས་ལ་གཟིགས་བྱས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་1974་ལོ་ནས་བཟུང་ད་བོད་ལ་མིང་དོན་མཚུངས་པའི་རང་སྐྱོང་རྩོད་གནང་པ་ལས་ཨ་ནི་རང་བཙན་རྩོད་གནང་གི་མེད་པའི་བཞེངས་ཕྱོགས་དེ་དེ་རིང་ཅིག་བསྐྱར་ནན་གནང་སོང་། ད་མཛད་རིམ་ཐོག་ལ་ཡང་སྐུ་མགྲོན་མང་པོ་ཕེབས་ཡོད་པའི་ནང་ནས་ཐོག་མར་དེ་ད་སྐུ་མགྲོན་གཙོ་བོའི་གྲས་ཨ་རིའི་གྲོས་ཚོགས་ནང་དམངས་གཙོ་ཚོགས་པའི་འཐུས་མི་སྐུ་ཞབས་ཇེམ་སི་མེག་གྷ་ཝན་ལགས་ཀྱིས་གསུང་བཤད་ཀྱི་དུམ་བུ་ཞིག་གསན་རོགས་གནང་། I believe in the mission of ICT. I believe the Tibetan people should have the right to live their lives as they choose, to speak and teach their language. ལའོ་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཇེམ་སི་མེག་གྷ་ཝན་མཆོག་ནས་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་དོན་གྱི་དམིགས་ཡུལ་ལ་ཁོ་རང་གིས་རྒྱབ་སྐྱོར་མཐའ་གཅིག་ཏུ་གནང་གི་ཡོད་པ་དང་། དེ་ཡང་ད་བོད་ནང་ལ་ཡང་སྨྲ་བརྗོད་ཀྱི་རང་དབང་རེད། ཆོས་དད་རང་དབང་རེད། སྐད་ཡིག་གི་རང་དབང་གང་ཅིའི་ཐོག་ལ་བོད་མི་ཚོ་ཐོབ་ཐང་ཆ་ཚང་ཡོད་དགོས་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་པས་ནས་ད་བོད་ལ་ཕེབས་རྒྱུའི་ཐོབ་ཐང་ཆ་ཚང་ཡོད་དགོས་དེ་འདྲ་ཅིག་རེད། ད་ཁོ་རང་གི་ངོས་ནས་བོད་དོན་ལ་རྒྱབ་སྐྱོར་ཞུ་རྒྱུའི་ནང་ལ་ད་ད་ལྟའི་ཆར་ཨ་རིའི་གྲོས་ཚོགས་ནང་ལ་Reciprocal Act ཞེས་ཀྱི་ཁྲིམས་འཆར་ཅིག་དེ་འདྲའི་གྲོས་འགོ་བཏོན་གནང་ཡོད། ཁྲིམས་འཆར་འདིའི་ནང་ལ་ད་རྒྱ་མིའི་མི་སེར་རེད། རྒྱ་མིའི་ཁེ་དབང་རེད། རྒྱ་མིའི་གཞུང་འབྲེལ་མི་སྣ་ཚོ་ཨ་རིའི་ནང་ལ་ཡང་བཀག་འགོག་གང་ཡང་མེད་པར་རང་དབང་ཐོག་ནས་འགྲུལ་སྐྱོད་ཆོག་གི་ཡོད་ཙང་། དེ་དང་གཅིག་མཚུངས་ཀྱི་ད་ཨ་མི་རི་ཀའི་མི་སེར་དང་ཨ་མི་རི་ཀའི་སྐུ་ཚབ་རེད། ཨ་མི་རི་ཀའི་ཁེ་དབང་འདི་ཚོ་བོད་ནང་ལ་ཡང་གཟིགས་སྐོར་ཕེབས་པ་ཡིན་ན་རེད། རྟོག་ཞིབ་ཕེབས་ག་ལ་ཕེབས་འདི་རྒྱ་མི་ཚུར་སླེབས་པ་ནང་བཞིན་ཕར་དེ་དང་གཅིག་མཚུངས་ཕེབས་ཐུབ་ཡས་ཀྱི་རང་དབང་དགོས་ཀྱི་ཡོད། ད་འདི་ཁྲིམས་འཆར་འདི་ད་རྒྱ་ནག་གཞུང་གིས་བོད་ནང་ལ་དྲག་གནོན་དང་གདུག་རྩུབ་ཅན་གྱི་སྲིད་བྱུས་དེ་ལ་ཡང་ད་གདོང་ལེན་ཁ་གཏད་ལྟ་བུ་ཆགས་ཡོད་ཅེས་འདིའི་སྐོར་ནས་དེ་འདྲ་གསུངས་སོང་། ཅིག་གཏམ་བཤད་གནང་མཁན་མང་པོའི་ནང་ལ་ཆབ་སྲིད་བཙོན་ཟུར་ངག་དབང་སངས་སྒྲོལ་ལགས་ཁོ་རང་གིས་བཀའ་མོལ་གནང་བའི་ནང་ཡང་དུམ་བུ་ཞིག་གསན་རོགས་གནང་། I'm going to first tell you that people in Tibet know what you are doing for Tibet. Friends and supporters like you give us a hope. ལགས། བཙོན་ཟུར་ངག་དབང་སངས་སྒྲོན་ལགས་ནས་ད་ཁོ་རང་ལོ་13་རིང་ལ་དེ་རྒྱ་མིའི་བཙོན་ཁང་འོག་ལ་བསྡད་པའི་ད་ཁོ་རང་སྒེར་གྱི་མྱོང་ཚོར་རེད། ཁོ་རང་གི་མྱོང་ཚོར་བརྒྱུད་བྱས་ནས་ད་ངོ་སྤྲོད་གནང་ཡ་དེ། ད་བོད་ནང་ཡོད་པའི་གཞིས་ལུས་བོད་མི་ཚོ་ཆབ་སྲིད་བཙོན་པ་ཡིན་པ་ནས་རེད། རྒྱ་ནག་གི་དྲག་གནོན་འོག་ལ་ཡོད་པའི་བོད་མི་ཚོས་ཀྱིས་ཨ་མི་རི་ཀའི་གཞུང་མང་གིས་བོད་ཀྱི་གནད་དོན་རེད། བོད་དོན་གྱི་བདེན་པའི་འཐབ་རྩོད་ལ་རྒྱབ་སྐྱོར་གནང་གི་ཡོད་པ་དེ་བོད་ནང་ཡོད་པའི་བོད་མི་ཚོས་ཆ་ཚང་ཅིག་མཁྱེན་གྱི་ཡོད་རེད། ད་འདི་མཁྱེན་གྱི་ཡོད་པའི་གི་དཔང་རྟགས་དང་མ་བཟོ་ནས་ཁོ་རང་རྩ་བའི་ཁྲིམས་ཆད་ལོ་ངོ་23་ཡིན་པ་ནས་ལོ་13་ནང་ལ་ཡང་བཙོན་གྲོལ་ཐོབ་པའི་འདི་ད་རྒྱལ་སྤྱིའི་བོད་དོན་ལས་འགུལ་གཙོས་པའི་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་རེད། འགྲོ་བ་མིའི་ཐོབ་ཐང་མང་པོ་ཅིག་གིས་སྐུ་ལས་བསྐྱོན་པ་དང་རྒྱབ་སྐྱོར་བྱས་པ་འདི་འདྲ་ལ་བརྟེན་ནས་བྱུང་བ་རེད་གསུངས་གནང་སོང་། ད་དེ་ནས་ལྕམ་ནན་སི་པི་ལོ་སི་ད་སྐུ་མགྲོན་གཙོ་བོ་གསུང་བཤད་གནང་མཁན་ནང་ལ་ཡང་ཁོ་རང་ཆགས་བསྡད་ཤག་ཨ་ནི་ཁོ་རང་གིས་གསུང་ཡས་འདི་ནང་གང་ལྟར་རྐང་རྡོག་རྡོག་ཞུས་པ་ཡིན་ན་ད་བོད་པའི་འཐབ་རྩོད་དེ་བདེན་པའི་འཐབ་རྩོད་ཅིག་རེད། ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཨ་མི་རི་ཀའི་གཞུང་གིས་གང་ལྟར་བཀའ་མོལ་མ་གནང་པ་ཡིན་པ་ཡིན་ན་རྒྱ་མིའི་གནོན་ཤུགས་ལ་བརྟེན་བྱས་ཨ་ནི་རྒྱལ་སྤྱིའི་ཁྱོན་ཡོངས་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་ཨ་མི་རི་ཀས་བཀའ་མོལ་གནང་ཡས་ཀྱི་ད་ཅིག་ཡ་རབས་སྤྱོད་བཟང་གི་ཐོག་ནས་འོས་བབ་དེ་ལྷག་གི་ཡོད་མ་རེད་ཅེས་དེ་འདྲས་གསུངས་སོང་། ང་རང་ཚོའི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་རེད། དེ་ནས་བཀའ་ཟུར་བསྟན་པ་ཚེ་རིང་ལགས་ཁོ་རང་གཉིས་ཕེབས་ཤག་ཁོ་རང་གཉིས་ཆར་གྱིས་ད་བོད་ཀྱི་གནད་དོན་འདི་བོད་པ་ཙམ་མ་ཡིན་པར་རྒྱལ་སྤྱིའི་ཐོག་ལ་ཡང་ད་ཁོར་ཡུག་གི་ཐོག་ནས་རེད། བོད་ཀྱི་ཆགས་བབ་ཀྱི་ཐབས་ཇུས་ཀྱི་ཐོག་ནས་རེད། གང་ལྟར་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་ཙང་དེ་ལ་ཡང་རྒྱབ་སྐྱོར་གནང་དགོས་འདི་ཞེ་དྲག་གལ་ཆེན་པོ་རེད་ཅེས་འདི་ནན་བརྗོད་གནང་སོང་། ལགས། ད་དེ་ནས་ཡང་ད་ལྟ་ང་ཚོས་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བསྟན་ཆོས་ལགས་གདན་འདྲེན་ཞུས་ཡོད་ལ། ཡང་ང་ཚོ་མུ་མཐུད་བྱས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་གཞོན་སྐྱེས་ཀྱི་ནི་ཟབ་སྦྱོང་གི་ལས་འཆར་བཅས་སྤེལ་གནང་གི་ཡོད་རེད་ལ། དེ་དང་དུས་མཚུངས་ནི་ལོ་ལྟར་ཡང་བོད་དོན་ཞུ་གཏུག་གི་ལས་འགུལ་ཅིག་སྤེལ་གནང་གི་ཡོད་དུས་དེ་དང་འབྲེལ་ཡོད་ཀྱི་ཐོག་ནས་ནི་ང་ཚོ་ཡང་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། ད་རིང་ང་ཚོའི་ལེ་ཚན་ནང་ལོགས་ལ་བསྟན་ཆོས་ལགས་ཕེབས་པར་ཐུགས་རྗེ་ཆེ། ཐུགས་རྗེ་གནང་ཞུ་ག་ལགས། ལགས། ད་ལྟ་གོང་ལ་ང་ཚོས་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འདས་པའི་ལོ་ངོ་30འི་རིང་གི་ད་ཕྱག་ལས་ག་རེ་གནང་ཡོད་མིན་དང་འདི་གས་ཅིག་གི་བཀའ་མོལ་ཞུ་ཡ་བྱུང་ལ། ནི་སྤྱི་ལོ་2001་གི་ལོ་ནས་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཨ་མི་རི་ཀའི་ནང་ལ་ཡོད་པའི་གཞོན་སྐྱེས་ལ་དམིགས་བསལ་གྱི་ཟབ་སྦྱོང་ཅིག་དབུ་འཛུགས་གནང་ཡོད་རེད་ལ། ད་2001་ནས་ད་ལྟ་བར་ལ་ཟབ་སྦྱོང་འདི་གས་གནང་བྱས་ཡང་དམིགས་བསལ་ནི་གྲུབ་འབྲས་ར་ག་འདྲས་བྱུང་ཡོད་མིན་དང་འདི་གས་ཅིག་གི་ནི་ངོ་སྤྲོད་ཞིག་གནང་རོགས་གནང་། ལགས་འགྲོ་ག་ལ། ད་ལྟ་གཞོན་སྐྱེས་ཟབ་སྦྱོང་གི་ལས་འགུལ་འདི་2001་ནས་ད་ཨ་མི་རི་ཀ་ནང་ལོགས་ལ་གནས་སྡོད་ཀྱི་བོད་པ་མང་རུ་འགྲོ་དུས་ཙམ་པ་ཨ་མི་རི་ཀ་མི་སེར་བྱས་བསྡད་མཁན་མང་རུ་ཡོང་དུས་ལུང་པའི་གི་དེ་བ་སྐྱེས་པ་དང་དེ་བ་སློབ་སྦྱོང་བྱས་པའི་ཕྲུ་གུ་ཚོའི་ནང་ལོགས་ཨ་མི་རི་ཀ་གི་གཞུང་གི་འགྲོ་སྟངས་དང་ཨ་ནི་གཞུང་ནང་ལོགས་ལ་ཨ་ནི་བོད་གང་དེ་སྲིད་བྱུས་ག་འདྲ་ཆགས་ཀྱི་ཡོད་མེད་ག་འདྲ་བཟོ་གི་ཡོད་མེད་དེ་ཚོ་ཅིག་ཆབ་སྲིད་ཀྱི་གནས་སྟངས་དེ་ཚོ་མགོ་ཚོས་པོ་ཆགས་ཐུབ་ཡག་གི་འབད་བརྩོན་ཅིག་འགོ་ཚུགས་ན་ཨ་ནི་སྤྱི་ཚོགས་ལ་ཕན་ཐོགས་ཡོང་གི་རེད་ཅེས་བྱས་ནས་ཨ་ནི་དུས་ཚོད་ཙམ་པ་ནས་ཟབ་སྦྱོང་ཅིག་དབུ་འཛུགས་གནང་ཤག་ཨ་ནི་གཙོ་བོ་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཨ་རིའི་གཞུང་དང་གྲོས་ཚོགས་དང་ཨ་རིའི་རྒྱལ་སའི་ནང་ལོགས་ལ་ཕྱག་ལས་ག་རེ་གནང་གི་ཡོད་པ་དེ་ཚོའི་ངོ་སྤྲོད་དང་སྦྲགས་བྱས་བྱས་ནས་ཨ་ནི་གཞོན་སྐྱེས་དེ་ཚོ་ཨ་རིའི་གི་ཆབ་སྲིད་འགྲོ་སྟངས་དེ་ཡག་ག་ཤེས་ཡག་དང་སོ་སོའི་བོད་པའི་ངོ་བོ་དེ་དེ་ཡག་ག་ཧ་གོ་ཡག་གི་ལས་འགུལ་ཅིག་འདུག་སེ་བྱས་བྱས་ནས་ཟབ་སྦྱོང་འདུག་སེ་འགོ་འཛུགས་གནང་རྒྱུ་རེད་ཤག་ལགས། འདིའི་ཐོག་ནས་ཡིན་ནའི་ཡང་ཁོ་རང་ཚོ་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་གྱི་ད་རིམ་པས་ནི་ཡང་ལས་གནས་ཐོག་ལ་ཕེབས་ཡ་དང་འདི་གའི་གི་ཐོག་ནས་ཡང་བོད་ཀྱི་གནས་ཚུལ་ངོ་སྤྲོད་གནང་ཡ་དང་འདི་གའི་མང་པོ་ཅིག་ལས་ད་ནུས་པ་ངེས་ཅན་ཅིག་ཐོན་ཡོད་ལ། དེ་ནས་ཡང་སྤྱི་ལོ་2009་ལོ་ལ་ཆ་བཞག་པ་ཡིན་ན་ལོ་ལྟར་ད་བོད་དོན་ཞུ་འབོད་ཀྱི་ལས་འགུལ་འདི་གནང་གི་ཡོད་དུས་འདི་སྤྱི་ལོ་2009་ལོ་ལ་དབུ་འཛུགས་གནང་བ་ཅིག་གི་ཆགས་གནང་གི་ཡོད་རེད་ལ། ད་འདི་གའི་གི་ཐོག་ནས་ཡང་ད་ལྟ་བར་ལ་ནི་གྲུབ་འབྲས་ར་ག་འདྲས་བྱུང་ཡོད་ན་ཡིན་ན། ཞུ་གཏུག་གི་ལས་འགུལ་དེ་2009་ལོར་ལྷག་པར་2008་ལ་བོད་ནས་པའི་གྱེན་ལངས་ཆེན་པོ་ཅིག་ཡོང་བསྡད་པའི་དུས་ཚོད་དེ་ལ་ང་ཚོ་ད་ལས་འགུལ་གསར་པ་ག་རེ་སྤེལ་ཡག་འདུག་གས་བསམ་བཏང་དུས་ཨ་ནི་ཨ་རིའི་བོད་པའི་ནུས་ཤུགས་དེ་ཡང་ཤུགས་ཆེ་རུ་བཏང་ཡག་ལ་ཨ་ནི་དེ་འདྲས་ཅིག་ཨ་ནི་ཐབས་ཤེས་བཏང་ན་ག་འདྲས་ཡོད་ན་ཞུ་གཏུག་ལས་འགུལ་དེ་ཨ་ནི་འདུག་སེ་བྱས་ནས་འགོ་བཙུགས་བྱས་ཏེ་ཨ་ནི་ལོ་རེ་འདུག་སེ་ཚུགས་ཡག་ཆགས་རེད། ཨ་རི་ས་གནས་ག་བ་ག་ས་ནས་རྒྱལ་ས་ལ་ཕེབས་བྱས་ཨ་ནི་སོ་སོའི་གྲོས་ཚོགས་འཐུས་མི་གི་ལས་ཁུངས་ལ་བཅར་ནས་ཨ་ནི་བོད་པའི་གནད་དོན་དེ་ཨ་ནི་ཡར་ཞུ་གཏུག་བྱེད་ཡག་གི་ལས་འགུལ་དེ་འདུག་སེ་འགོ་བཙུགས་རེད། དེའི་བུ་དེ་ད་ད་ལོ་ར་བྱས་ན་མཉམ་ཞུགས་གནང་མཁན་དེ་ཚོའི་ནང་ལོགས་དེ་ལྷག་པར་དུ་གཞོན་སྐྱེས་ཚོའི་ཞུ་ཞིག་མང་རུ་ཕེབས་འདུག་ལོ་ལྟར་རེ་བཞིན། ད་ལོ་ར་བྱས་ན་ཕལ་ཆེར་བརྒྱ་ཆ་ཕེབས་མཁན་བུ་དེ་ནས་བརྒྱ་ཆ་50་གཞོན་སྐྱེས་ཆགས་མེད་འགྲོ། ཁོ་རང་ཚོ་ལས་སྦྱོང་བརྡར་ར་ཞིག་བྱས་དཔེ་ཡག་པོ་འདུག་བསམ་འདུག་ག་ཅིག་ལོ་ཆུང་ནས་ཕེབས་དུས་ཨ་ནི་ཉམས་མྱོང་འདི་བསགས་ཡོང་དུས་ཨ་ནི་ཏིས་གནད་དོན་གཞུང་ནང་ལོགས་ཆབ་སྲིད་ནང་ལོགས་ལ་ཨ་ནི་ལས་འགུལ་སྤེལ་ས་ཡོད་པའི་ཏིས་གཟིགས་དུས་ཙམ་པ་ཨ་ནི་ བསམ་བློ་བཏང་ཡ་ཕན་བྱས་ཨ་ནི་ཨ་རིའི་ནང་ལོགས་ལ་ཨོ་དེ་བ་ལ་དེ་འདྲ་བྱེད་ཡ་འདུག་ད་ཟེར་བྱས་གཉིད་སད་ཉལ་རེ་བྱས་ཆགས་མེད་འགྲོ་བསམ་གྱི། ཨ་ནི་གྲོས་ཚོགས་དེ་ཨ་རིའི་གཞུང་ར་ཞིག་ཡིན་ན་ཨ་རིའི་གཞུང་གི་ཕྱག་ལས་གནང་མཁན་དེ་གྲོས་ཚོགས་ནང་ལོགས་ཕྱག་ལས་གནང་མཁན་ལོ་ཆུང་ཆུང་ཧ་ཅང་མང་པོ་ཡོད་རེད། གྲོས་ཚོགས་ནང་ལོགས་ལ་ཁོ་རང་ཚོ་བཅར་དུས་ལས་ཁུངས་ནང་ལོགས་ལ་ད་གྲོས་ཚོགས་འཐུས་མི་དང་ཨ་ནི་འགན་བཞེས་མཁན་དེ་ཚོ་མ་གཏོགས་གཞན་པ་ལས་ཁུངས་ནང་ལོགས་ཕྱག་ལས་གནང་མཁན་ལོ་སློབ་གྲྭ་ཐོན་ཚར་བྱེད་མཁན་དེ་འདྲས་གང་བསྡད་ཡོད་རེད། ཞུ་ཡག་པོ་ཕྱག་ལས་གནང་གི་རེད། ཨ་ནི་ཁོ་རང་ཚོ་དེ་གའི་ང་ཚོའི་གཞོན་པ་ཚོའི་ཕན་འདི་ཚོ་མཐོང་དུས་ཨ་ནི་ང་ཚོའི་རེ་བ་ལ་དེ་ཚོ་གཟིགས་བྱས་ནས་ད་ལྟ་ར་བྱས་ན་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཨ་ནི་ཕྱག་ལས་གནང་མཁན་ད་བོད་པ་གཅིག་ཡོད་རེད། གྲོས་ཚོགས་འཐུས་མིའི་ལས་བྱེད་བྱེད་བྱས་ནས་ཨ་ནི་ད་ག་ནང་བཞིན་གྲོས་ཚོགས་ནང་ལོགས་ལ་སློབ་སྦྱོང་གི་སྦྱོང་བརྡར་བྱས་ནས་ཕྱག་ལས་གནང་མཁན་ཡང་ཁག་ཁ་ཤས་ཅིག་ཡོད་རེད། ད་དེ་འདྲས་མང་རུ་མང་རུ་ཕྱིན་པའི་གི་རེ་བ་ཡིན། ང་ཚོས་ཀྱི་ཡང་དུ་ཆབ་སྲིད་ཀྱི་དབྱིངས་དེ་གཞོན་སྐྱེས་ནང་ལོགས་ལ་ཨ་ནི་ཆུང་ནས་སླེབས་ན་ཨ་ནི་སློབ་སྦྱོང་གོ་སྐབས་དེ་ཚོ་ཡོད་པའི་སྐབས་སུ་དེ་ལ་སླེབས་ན་ཨ་ནི་ཡང་མཉམ་ཞུགས་གནང་བྱས་ཨ་ནི་མ་འོངས་པ་ང་ཚོ་བོད་པ་ཡང་ཨ་རི་ནང་ལོགས་ལ་བོད་པ་མི་སེར་བྱས་ཨ་ནི་ཡིན་ནའི་གཞུང་གི་ཕྱག་ལས་འདྲ་མ་འདྲ་ནང་ལོགས་གནང་དུས་ཙམ་པ་ཨ་ནི་ཡང་བོད་པའི་ཐོག་ལ་ལས་འགུལ་དེ་ཨ་ནི་ཨ་རིའི་གཞུང་གི་ཕྱག་ལས་གནང་གི་ཡོད་ནའི་ཡང་བོད་པའི་སྒང་དེ་ལ་ཚུར་ཤུགས་རྒྱབ་ཡ་ད་དེ་ཚོ་ཡང་ལམ་ཁ་མ་འདྲ་ཅིག་ནས་གནང་ཐུབ་རེད་བ། དེ་འདྲས་ཀྱི་འབད་བརྩོན་འདྲ་པོ་ཞིག་རེད་བསམ། རེད་རེད་ལོ། བྱས་ཙང་སྤྱི་ལོ་2009་ནས་ད་ད་ལོ་སྤྱི་ལོ་2018་བར་ལ་བོད་དོན་ཞུ་གཏུག་གི་ལས་འགུལ་འདི་སྤེལ་གནང་རྗེས་ལོ་ངོ་10་ཏག་ཏག་ཕྱིན་པ་རེད་ལ། ད་དེ་གའི་ཐོག་ལ་འདས་པའི་ལོ་ངོ་10འི་རིང་ག་བསྟན་ཆོས་ལགས་ཀྱིས་འདིའི་ཐོག་ལ་དམིགས་བསལ་གྱི་ད་ཐུགས་འགན་བཞེས་གནང་རྗེས་ཕྱག་ལས་ཅིག་གནང་ཡོད་རེད། བྱས་ཙང་ད་ལོའི་ལས་འགུལ་སྤེལ་གནང་པའི་སྐབས་ལ་བོད་པའི་གཞོན་སྐྱེས་མང་པོ་ཅིག་གིས་མཐོང་ཡག་འདུག་འདི་ནང་ལོགས་ནས་ཡང་ཁ་ཅིག་ཡིན་པ་ཡིན་ན་ལོ་རྟག་པར་དེ་བཅར་གྱི་ཡོད་གསུང་མཁན་འདུག་འདི་གའི་གི་ཐོག་ནས་བོད་ཀྱི་གནས་ཚུལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་རྣམ་པར་ངོ་སྤྲོད་གནང་སྟངས་དང་འདི་ཚོའི་ཐོག་ལ་སྦྱོང་བརྡར་ག་འདྲས་གཟིགས་ཡོད་ན། རེད། ཞུ་གཏུག་ལས་འགུལ་འདི་གི་ང་ཚོ་གཅིག་ག་རེ་ཡོད་རེད་ཟེར་ན་དེ་ཕེབས་མཁན་ཚོ་ཚང་མ་སོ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 འི་གི་གཞོན་ནུ་བུད་མེད་སློབ་ཕྲུག་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་རེད། ཚང་མ་སྤྱི་ཡོངས་ཀྱི་ཐོག་ནས་གཅིག་གཅིག་གི་འགྲན་བསྡུར་བཅས་མེད་པའི་ཐོག་ནས་མཉམ་རུབ་ཀྱི་ལས་འགུལ་ཅིག་སྤེལ་དུས་ཙམ་པས་དེའི་གི་ཚོར་བ་ཞིག་སླེབས་དུས་ཙམ་པ་མི་ཚང་མ་ལོ་དཔེ་དམིགས་བསལ་གྱི་ཨ་ནི་དགའ་ཚོར་ཆེ་བ་ཞིག་སླེབས་ཡོང་གི་འདུག་ཨ་ནི་དེ་ཕེབས་དུས་ལས་ཁུངས་ནང་ལོགས་ལ་བཅར་ནས་བཀའ་མོལ་གནང་གཅིག་བྱེད་དུས་ཉམས་མྱོང་དམིགས་བསལ་བྱས་ཨ་ནི་གྲོལ་འགྲོ་དུས་ཙམ་པ་ཚང་མ་ལོག་གི་ངས་ཅིག་བྱེད་ཐུབ་སོང་བསམ། ཨ་ནི་ང་ཚོ་ནུས་པ་སྤྱི་མོས་ཀྱི་ཐོག་ནས་མཉམ་དུ་གི་སྤེལ་ཐུབ་ཡག་གི་ལས་འགུལ་ཞིག་ཆགས་ཡོང་དུས་དེ་ཕེབས་ཚར་དུས་ཙམ་པ་རྟག་པར་ཡང་བསྐྱར་ཕེབས་མཁན་དང་ཡང་མིན་ན་རོགས་པ་ཚོ་རྒྱུགས་བྱས་བྱས་ནས་ཕེབས་བཏང་མཁན་དང་དེ་འདྲའི་འདྲ་པོ་ཞིག་བྱས་བྱས་ནས་འདི་ངས་འདུག་ལྟ་དུས་ནུས་ཤུགས་ཆེ་རུ་ཆེ་རུ་འགྲོ་གི་རེད་བསམ་གི། ཨ་ནི་ང་ཚོའི་སྦྱོང་བརྡར་འདི་སླེབས་ཚར་དུས་ཙམ་པ་ལོ་ལྟར་རེ་བཞིན་འདི་སྤེལ་དུས་ཙམ་པ་ཨ་ནི་ཡང་ཉམས་མྱོང་ད་ལས་སླ་རུ་སླ་རུ་འགྲོ་ངེས་རེད་ཅིག་ཨ་ལས་ད་ལས་ཀ་ད་མང་པོ་ཡོད་རེད། ཡིན་ནའི་ཁོ་བྱེད་དུས་ཙམ་པ་ཨ་འདི་བས་འདི་ཡང་འདི་ལོ་10འི་ནང་ལོགས་ལ་ང་ཚོ་ནུས་པ་བཏོན་ཐུབ་པ་ཞིག་བྱེད་དགོས་རེད་བསམ། གྲོས་ཚོགས་འཐུས་མི་དེ་ཚོ་མང་པོའི་ལོ་ལྟར་རེ་བཞིན་ད་བོད་པ་དེ་ཚོ་ཡོང་གི་ཡོད་བསམ་བྱས་ནས་ཁོ་རང་ཚོའི་ལས་ཁུངས་དེ་ཚོའི་གྲ་སྒྲིག་རབ་བྱས་ཨ་ནི་དེ་ཚོའི་ལས་ཨ་ནི་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ལགས་སོ། བྱས་ཙང་དེ་འདྲ་ཡིན་དུས་ཀ་ནས་ད་མ་འོངས་པའི་ཡང་དུས་ཚོད་ནང་ལོགས་ལ་རྣམ་པ་ཚོས་ནི་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་གནང་ཕྱོགས་ཡིན་ནའི་རེད། ཡང་ཨ་མི་རི་ཀའི་ནང་ལོགས་ལ་འཚར་ལོངས་བྱུང་བའི་བོད་པའི་གཞོན་སྐྱེས་ཚོ་ནི་འགོ་ཁྲིད་ཀྱི་ཟབ་སྦྱོང་གནང་ཕྱོགས་དང་དེ་གས་ཀྱི་ཐོག་ལ་དམིགས་བསལ་གྱི་ཡང་འཆར་གཞི་གསར་པ་རེ་ག་རེ་ཡོད་ན་ལོ། རེད། ད་དེ་ཚོའི་བུ་དེ་ལ་ང་ཚོ་གི་འཆར་གཞི་གསར་པ་བཏོན་ཡ་མང་པོ་འདུག་བསམ་གྱི་འདུག་ལམ་ཁ་གཡས་གཡོན་ཡར་རྒྱས་བཏང་ཡག་རེད་བ། ང་ཚོ་ད་ལྟ་གཞི་ནས་གོམ་པ་དང་པོ་འདྲ་བོ་དེ་ཚོ་ཡར་སྤོས་བྱས་བསྡད་ཡོད་རེད་འདུག་ཨ་ནི་ཞུ་གཏུག་ལས་འགུལ་དེ་ཡིན་ན་དེ་དེ་ཚིག་ལ་ང་ཚོ་རྒྱལ་སའི་ནང་ལོགས་ལོ་གཅིག་ལ་ཐེངས་མ་གཅིག་བྱེད་དགོས་རེད། ཡིན་ནའི་དེ་ལོ་གཅིག་ལ་ཐེངས་མ་གཅིག་དེ་ད་ཉུང་ཤོས་དེ་རེད་བ། དེའི་སྒང་དེ་ལ་མང་རུ་བཏང་ན་ཨ་ནི་ལམ་ཅིག་ས་གནས་ལ་ཅིག་གནང་ཡ་ཡོད་རེད། ཨ་ད་ག་ནང་བཞིན་རྒྱལ་སའི་ནང་ལོགས་ལ་ལོ་གཅིག་ལ་ཐེངས་མ་གཉིས་པ་ཅིག་བཟོས་ནས་བཟོས་མ་ཐུབ་ཡ་ཡོད་མ་རེད་བ། ད་ང་ཚོ་མི་ཆ་དང་ཨ་ནི་ནུས་ཤུགས་དེ་ཚོ་མང་རུ་སྤེལ་ཡག་དུས་ཚོད་ཞིག་སླེབས་ཡོང་གི་རེད་བ། ཨ་ནི་གཞོན་སྐྱེས་རེ་བྱས་ན་ཧ་ལམ་ལྷག་པར་དུ་གཞོན་སྐྱེས་ཚོ་མང་པོ་ཞེ་པོ་ཆགས་ཡོད་རེད། ད་ཨ་རི་ནང་ལོགས་སློབ་གྲྭ་ཕེབས་ཡོན་ཏན་ཡོད་མཁན་དེ་བ་གི་དེང་དུས་ཀྱི་ཡོན་ཏན་ཡོད་བསྡད་མཁན་མང་པོ་ཆགས་དུས་ཁོ་རང་ཚོ་དེ་གས་དེ་ལས་ཨ་ནི་ལམ་ཁ་ཅིག་སྟོན་ཉམས་མྱོང་ཅིག་སྤྲད་བྱེད་ཡ་དེ་ང་ཚོ་ད་རྒན་པ་ཚོ་གི་ལས་འགན་འདྲ་བོ་བྱས་བྱེད་དགོས་རེད་བ། བྱས་ཙང་འདི་བུ་དེ་ལས་ག་རེ་བྱེད་ཡ་ཡོད་མེད་ང་ཚོས་ཅིག་བསྒྲིམས་ནས་ཨ་ནི་ལྟ་གི་ལྟ་གི་བྱེད་རྒྱུ་རེད་བ། ལོ། ལོ། ད་འདི་ཡིན་ནའི་ད་རེས་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདི་དབུ་བརྙེས་རྗེས་ལོ་ངོ་30་འཁོར་བའི་སྐབས་དེ་དམིགས་བསལ་ཨ་མི་རི་ཀའི་ནང་ལོགས་ལ་འཚར་ལོངས་བྱུང་བའི་གཞོན་སྐྱེས་ཚོ་སྦྱོང་བརྡར་སྤྲད་གནང་ཡ་དང་ཡང་ཨ་མི་རི་ཀའི་ནང་ལོགས་ལ་ཡོད་པའི་བོད་པ་ཚོས་ནི་ཨ་མི་རི་ཀའི་མི་སེར་གྱི་ད་ཐོབ་ཐང་འདི་བེད་སྤྱོད་བཏང་གནང་བྱས་རྗེས་ནི་ཨ་མི་རི་ཀའི་ གྲོས་ཚོགས་ནང་ལོགས་ལ་ཞུ་གཏུག་གནང་གར་ཕེབས་ཡག་འདི་གས་ཀྱི་ད་ཕྱག་ལས་གོ་སྒྲིག་གནང་མཁན་གཙོ་བོ་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཆགས་གནང་གི་ཡོད་ལ། དེ་རིང་ང་ཚོའི་ལེ་ཚན་ནང་ལོགས་ལ་བསྟན་ཆོས་ལགས་ཀྱིས་འབྲེལ་ཡོད་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་རོགས་གནང་། ལགས། དེ་ཡིན་དུས་ད་ད་རེས་ནི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་ལོགས་ལ་སྤྱི་ཟླ་3པའི་ཚེས་5དང་ཚེས་6ཉིན་གཉིས་རིང་ག་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་ཨ་ནི་བོད་དོན་ཞུ་གཏུག་གི་ལས་འགུལ་འདི་སྤེལ་ཡོད་རེད་ལ། ང་ཚོས་མཚམས་དེ་ཡང་སྐབས་དེ་དུས་ཨ་ནི་བོད་དོན་ཞུ་གཏུག་གནང་གར་ཕེབས་མཁན་ཚོས་ཨ་ནི་སོ་སོ་སོའི་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མིའི་བཀའ་མོལ་ག་རེ་གནང་ཡོད་མིན་དང་དེ་གས་ཀྱི་སྐོར་ལ་གསར་འགྱུར་ཕྱོགས་བསྡུས་གནང་པ་ཁག་གཉིས་ཡོད། ཨ་ནི་ཚེས་པ་6ཉིན་ཀ་ང་ཚོའི་དེ་གསར་འགོད་པ་རིག་ལྡན་སྒྲོལ་མ་ལགས་ཀྱིས་ཕྱོགས་བསྡུས་གནང་པ་ཅིག་ཡོད། འདི་ཅིག་གསན་རོགས་གནང་ཞུ་གི་ཡིན། ཞུ་གཏུག་འདིའི་ཐོག་ལ་ཡ་ད་རེས་ཨ་ནི་བོད་རིགས་150མ་ཟིན་ཙམ་ཅིག་ས་གནས་ཁག་21ནས་ཕེབས་ཤག་དེ་འདྲ་ཡིན་དུས་ཨ་ནི་ཁོང་རྣམ་པས་ཞུ་གཏུག་གནང་ཡག་གི་ཞུ་སྙན་དེ་ཚོ་གྲོས་ཚོགས་གོང་འོག་གཉིས་ཀ་གི་འཐུས་མི་ལ་ཡ་ཕུལ་གནང་གི་འདུག་ཁོང་རྣམ་ཚོས་ཞུ་གཏུག་འདི་ག་འདྲས་བྱུང་ཡོད་མེད་དང་ཨ་ནི་ཁོང་རྣམ་ཚོས་འཆར་གཞི་ག་འདྲས་བཏིང་གནང་ཡོད་མེད་སྐོར་ལ་ཡ་བཀའ་འདྲི་ཞུ་དུས། མི་ནི་སོ་ཊ་བོད་མི་སྤྱི་མཐུན་ཚོགས་པའི་དྲུང་ཆེ་བསམ་གཏན་ཆོས་སྒྲོན་ལགས་ཀྱིས། མི་ནི་སོ་ཊ་ནས་དེ་ང་ཚོ་མི་དགུ་སླེབས་ཡོད། ང་རང་ཚོ་སྤྱི་མཐུན་ཚོགས་པའི་བརྒྱུད་ནས་མཐུན་རྐྱེན་བྱས་ནས་སླེབས་ཡོད་རེད། དེ་མི་མང་གི་དངུལ་སྒོར་བསྡུས་པ་བྱས་དེ་འདྲའི་ཐོག་ལ་གལ་ཆེན་པོ་ཅིག་བརྩིས་ནས་དེ་ང་ཚོ་ད་ལྟ་གཞོན་སྐྱེས་ཡིན་ནས་གང་ཐུབ་ཐུབ་བཏང་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད། ད་འདི་ཞུ་ཡས་ཡིན། འདི་མཉམ་དུ་ད་རིང་ང་ཚོ་ས་གནས་ཕྱོགས་ནས་ཁི་ཐི་ཨེ་ལི་སན་དང་བེ་རི་མ་ཁོ་ལམ་ཁོ་རང་ཚོ་གི་ད་ལྟ་སི་ཊེཕ་ལས་བྱེད་ཐུག་ཡས་ཀྱི་གོ་སྐབས་རག་སོང་། ང་རང་ཚོ་ནམ་རྒྱུན་ས་གནས་ནང་ལོགས་ལ་ཁོ་རང་ཚོ་ལ་ནམ་རྒྱུན་འབྲེལ་བ་བྱེད་ཀྱི་བ་ཡིན། འདི་དཔེ་གལ་ཆེན་པོ་མཐོང་གི་འདུག་ང་རང་ཡིན་ནའི་ད་རེས་སློབ་སྦྱོང་ཡག་པོ་བྱུང་སོང་བསམ་གྱི་འདུག་ལོ་བི་དེ་ལ་ཡོང་ད་རེས་ཡོང་པ་དང་པོ་ཡིན། ཡང་གཞོན་སྐྱེས་བུ་མོ་བསྟན་འཛིན་ནོར་སྒྲོན་ལགས་ཀྱིས་དེ་ནི་བོད་པའི་གཞོན་སྐྱེས་ཚོར་བོད་དོན་ཐོག་འགན་འཁུར་ལེན་ཡག་གི་གོ་སྐབས་བཟང་པོ་ཞིག་ཡིན་པ་གསུང་གི་འདུག་ང་ཚོ་ལོ་བིང་བྱས་ཏེ་མཉམ་དུ་ཚང་མ་རུག་རུག་བྱས་ནས་འགྲོ་བ་ཡིན་ན། ཕན་པོ་ཡི་དཔེ་འདུག་ཨ་ནི་སྐྱིད་པོ་ཡི་དཔེ་འདུག་ང་ཚོ་གཞོན་སྐྱེས་དང་རྒན་པ་མཉམ་དུ་བྱས་གོ་སྐབས་མང་པོ་རག་གི་མི་འདུག་ག་རེ་ཡིན་ན་ང་ཚོ་ཀོ་མུ་ནི་ཊི་ག་ཅིག་ཨི་ཝེན་ཊི་ཡིན་ན་ཡང་མིན་ན་ད་ང་ཚོ་ཚོགས་པ་དེ་ཚོ་ཡོད་ན་དེ་ཚང་མ་ད་མཉམ་དུ་རུག་རུག་བྱས་ན་དཔེ་གལ་ཆེན་པོ་མཐོང་གི་འདུག་བོད་པ་ཨ་རི་བ་བཀྲ་ཤིས་རྡོ་རྗེ་ལགས་ཀྱིས་ད་རེས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚོར་ཞུ་གཏུག་གནང་བའི་བརྒྱུད་བོད་རྒྱ་འབྲེལ་མོལ་སླར་གསོ་བསྐྱར་དུ་ཡོང་བའི་རེ་བ་ཡོད་ཅེས་གསུངས་འདུག་སྤོབས་པ་དཔེ་སླེབས་སོང་། ཨ་ནི་དེ་ལ་ཝ་ཤིང་ཊོན་ཌི་སི་གི་ཚོགས་པ་གི་དེ་ལས་ཀ་དེ་བྱེད་པ་དེ་ང་རང་ཚོ་ལ་གོ་སྐབས་དེ་རག་པ་དེ་འབོད་སྐུལ་ཞུ་དགོས་སེམས་པ་སེམས་ཤུགས་ཡོད། ཨ་ནི་རྒྱ་མི་གི་གཞུང་ཚབ་ཀྱི་དང་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་མཉམ་པོ་བསྡད་ནས་སྐད་ཆ་བཤད་ནས་དབུ་མའི་ལམ་དེ་ལམ་ཁ་དེ་ཡག་པོ་ཆགས་ཡ་གི་སྨོན་ལམ་ཡོད། ཨ་ནི་བི་ཟ་རག་ཡ་དང་ང་རང་ཚོ་ནང་མི་བོད་ལ་བསྡད་མཁན་དང་རྒྱ་གར་ལ་བསྡད་མཁན་ལ་ཡ་ཕར་ཚུར་འགྲོ་ཡས་ལ་ཨ་ནི་དཀའ་ངལ་དེ་ཚོ་སོལ་བྱ་ཡས་ལ་དཔེ་དགའ་བསུ་ཡོད་ལ་སྙིང་ཐག་པ་ཐུགས་རྗེ་ཆེ་ཞུ། ད་ད་ག་ནང་བཞིན་ཡང་3པའི་ཚེས་པ་6གི་ཉིན་མོ་དེ་ད་བོད་དོན་ཞུ་གཏུག་གི་ཉིན་མོ་གཉིས་པ་དེ་ཆགས་བསྡད་ཡོད་རེད་ལ། ང་ཚོ་དེ་ཡང་གསར་འགོད་པ་བློ་བཟང་ཡེ་ཤེས་ལགས་ནས་ཡང་ཕྱོགས་བསྡུས་གནང་པའི་དུམ་བུ་གཅིག་ཅིག་ཡོད། བོད་དོན་ཞུ་གཏུག་གི་ལས་འགུལ་ནང་ཨ་མི་རི་ཀའི་མི་སེར་ཡིན་པའི་བོད་མི་ཙམ་མིན་པར་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་མི་གིས་མཚོན་བོད་དོན་རྒྱབ་སྐྱོར་བ་ཁག་ཅིག་ཀྱང་ཡོད་པས། དེའི་ཁྲོད་བོད་དོན་རྒྱབ་སྐྱོར་བ་གཅིག་ནི་ཨ་མི་རི་ཀའི་ཁེ་ནེ་ཊི་ཀཊ་མངའ་སྡེ་ནས་ཡིན་པ་གང་ཞིག་ལ། དེ་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་གི་ཇོརྗ་ཝ་ཤིང་ཊོན་གཙུག་ལག་སློབ་གཉེར་ཁང་ནང་སློབ་སྦྱོང་གནང་བཞིན་པའི་སློབ་མ་ཤོན་ཀིས་ལར་ཡིན་པ་དང་། ཁོང་ནས་བོད་དོན་ཞུ་གཏུག་གི་ལས་འགུལ་ནང་ཞུགས་པ་ད་རིང་ལོ་གཉིས་པ་དེ་ཡིན་པ་དང་། ཁོང་གིས་ཨ་མི་རི་ཀའི་གཞུང་དང་གྲོས་ཚོགས་ངོས་ནས་བོད་ནང་གི་ཡ་ང་བའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྲུང་སྐྱོབ་ལ་འགན་འཁུར་གནང་དགོས་པ་གཟིགས་ཀྱི་ཡོད་ལ། དེ་ལྟར་ཡོང་རྒྱུར་ཤུགས་སྣོན་སྤྲོད་ཆེད་ལས་འགུལ་དེའི་ནང་མུ་མཐུད་མཉམ་ཞུགས་བྱེད་བཞིན་ཡོད་པ་གསུང་གི་ཡོད་པ་རེད། It's important for me because I think that cause of the Tibetan people is actually very important to the United States and to American citizens. ཐེངས་དེའི་ལས་འགུལ་ནང་ཆ་ཤས་ལེན་མཁན་མང་པོ་ཞིག་ནི་ཨ་མི་རི་ཀའི་ནང་སྐྱེས་པའི་གཞོན་སྐྱེས་འཚར་ལོངས་བྱེད་བཞིན་པ་རྣམས་ཡིན་པ་དང་། ཁོང་རྣམས་མང་པོ་ཞིག་ལ་རང་གི་ཕ་མེས་ཀྱིས་འཐབ་རྩོད་བྱས་པའི་རྩ་དོན་དེ་བློས་གཏོང་མ་བྱས་པར་རྒྱུན་འཛིན་བྱ་རྒྱུའི་གོ་སྐབས་ཤིག་ཡིན་པ་དང་། རང་འཁྲིའི་འགན་འཁུར་དེ་ཚད་མཐོ་པོའི་ཐོག་ནས་སྤོབས་པ་དང་ལྡན་པའི་ཐོག་ནས་འགན་འཁུར་གནང་བཞིན་ཡོད་པ་རེད། ཨ་མི་རི་ཀའི་ཝར་ཇི་ནི་ཡ་ཊེག་གཙུག་ལག་སློབ་གྲྭ་ཆེན་མོའི་ནང་སློབ་སྦྱོང་གནང་བཞིན་པའི་སློབ་མ་བཀྲ་ཤིས་རྒྱ་མཚོ་ལགས་ཀྱིས་ལས་འགུལ་དེ་གལ་འགངས་ཆེན་པོ་ཞིག་མཐོང་གི་ཡོད་པའི་ཚོར་སྣང་དེ་ལྟར་ངོ་སྤྲོད་གནང་གི་ཡོད་པ་རེད། ང་དེ་བོད་དོན་ཞུ་གཏུག་གི་ལས་འགུལ་བྱས་པའི་ལོ་གསུམ་པ་ཡིན། ངའི་ཆེད་དུ་ད་ཨ་རི་ལ་བསྡད་ཀྱི་ཡོད་ཙང་ཨ་ནི་རང་དབང་དང་རང་བཙན་ཞེ་དྲག་ཡོད་ཙང་བོད་དོན་ཞུ་གཏུག་གི་ལས་འགུལ་དེ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། སྤྱི་ཚེས་6གི་ཉིན་ཞུ་གཏུག་གི་ལས་འགུལ་མང་པོ་ཞིག་གནང་ཡོད་པའི་ཁྲོད། གལ་ཆེ་ཤོས་ཤིག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནང་བཅའ་བཞུགས་བོད་མི་ཚོས་ཨ་རིའི་གྲོས་ཚོགས་གོང་མའི་དམངས་གཙོ་ཚོགས་པའི་དབུ་ཁྲིད་སེ་ནེ་ཊར་ཆཱལ་ཤུ་མར་གྱི་ལས་ཁུངས་ལ་ཆེད་བཅར་གྱིས། ཁོང་གི་ཕྱི་འབྲེལ་སྲིད་ཇུས་ཀྱི་འགན་འཁུར་བ་དྲུང་ཆེ་གཉིས་དང་ཟུར་མཇལ་ཞུས་ཏེ། བོད་ནང་གི་ཛ་དྲག་གི་གནས་སྟངས་ལ་སེ་ནེ་ཊར་ཤུ་མར་གྱི་ཐོག་ནས་རོགས་སྐྱོར་ཆེ་ཙམ་གནང་དགོས་པའི་ཞུ་སྐུལ་གནང་ཡོད་པ་རེད། ཞུ་སྐུལ་གནང་མཁན་ཁྲོད་གཅིག་རང་རེའི་སྤྱི་ཚོགས་ནང་ཡོངས་གྲགས་ཆེ་བའི་པར་པ་རྫོགས་བཟང་ལགས་ཡིན་པ་དང་། ཁོང་གིས་རང་ཉིད་དེ་སྔ་རྒྱ་ནག་བརྒྱུད་བོད་ནང་འགྲོ་སྐྱོད་བྱ་རྒྱུའི་འབད་བརྩོན་བྱས་པའི་སྐབས་སུ། རྒྱ་ནག་གཞུང་གི་ལས་བྱེད་པའི་དྲན་ཐོའི་ནང་བཀག་སྐོར་སྣ་ཚོགས་བཤད་དེ་ཉིན་གྲངས་མང་པོའི་རིང་བཀག་སྟེ་བཞག་པ་དང་། རང་ཉིད་ཨ་མི་རི་ཀའི་མི་སེར་ཡིན་པའི་བོད་མི་ཞིག་གི་ངོས་ནས་བོད་ནང་འགྲོ་སྐྱོད་མ་ཐུབ་པའི་གནས་སྟངས་དེ་ནི་ཧ་ཅང་བློ་ཕམ་ཆེ་བའི་གནས་ཚུལ་ཞིག་བྱུང་བ་དང་། ད་ཆ་ཨ་མི་རི་ཀའི་གཞུང་དང་གྲོས་ཚོགས་ཀྱི་ངོས་ནས་གནད་དོན་དེ་ལྟ་བུར་ཡོ་བསྲང་གནང་དགོས་པ་ཞུས་སོང་བར། གྲོས་ཚོགས་འཐུས་མིའི་འབྲེལ་ཡོད་ལས་བྱེད་ནས་གནད་དོན་དེའི་ཐད་གསན་ཞིབ་ཧ་ཅང་གི་ནན་པོ་ཞིག་གནང་ཡོད་པ་རེད། ལོང་། ད་དེ་ནས་ཡང་ང་ཚོས་མུ་མཐུད་བྱས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ནི་རིན་ཆེན་བཀྲ་ཤིས་ལགས་དང་བཀའ་མོལ་ཞུ་གི་ཡིན། རིན་ཆེན་བཀྲ་ཤིས་ལགས་ཡིན་པ་ཡིན་ན་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནང་ལོགས་ལ་དམིགས་བསལ་ཡང་རྒྱ་ཡིག་གི་སྡེ་ཚན་དེ་ཐུགས་འགན་ཅིག་བཞེས་གནང་གི་ཡོད་རེད་ལ། ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ནི་རྒྱ་ཡིག་གི་ཐོག་ནས་ཡང་དུས་དེབ་པར་འགྲེམས་གནང་ཡ་དང་རྒྱ་མི་རིགས་ལ་འབྲེལ་བ་གནང་ཡ་འདི་གས་མང་པོ་ཅིག་གནང་གི་ཡོད་དུས་ནི་རིམ་པས་ང་ཚོས་ཡང་རིན་ཆེན་ལགས་ཀྱིས་ང་ཚོར་འབྲེལ་ཡོད་གནས་ཚུལ་ཁག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། རིན་ཆེན་བཀྲ་ཤིས་ལགས་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ། སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། ལགས། རིན་ཆེན་ལགས་ཁྱེད་རང་ཡིན་པ་ཡིན་ན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དམིགས་བསལ་ཡང་རྒྱ་ཡིག་གི་སྡེ་ཚན་འདིའི་ནང་ལོགས་ལ་ཕྱག་ལས་གནང་གི་ཡོད་རེད་ལ། འདས་པའི་ད་དུས་ཚོད་ནང་ལོགས་ལ་རྣམ་པ་ཚོས་ཡང་རྒྱ་མི་རིགས་ལ་འབྲེལ་བ་གནང་ཕྱོགས་དང་དེ་བཞིན་རྒྱ་ཡིག་གི་ཐོག་ནས་ཡིན་ནའི་བོད་ཀྱི་ད་གནས་ཚུལ་ངོ་སྤྲོད་གནང་ཡག་གི་ནི་དུས་དེབ་འདི་འདྲའི་པར་སྐྲུན་གནང་ཡོད་དུས་འདི་གས་ཀྱི་ད་ཕྱག་ལས་གནང་ཕྱོགས་འདི་གས་ང་ཚོ་ཡང་ངོ་སྤྲོད་ཞིག་གནང་རོགས་གནང་། ཡང་འདིའི་བརྒྱུད་རིམ་ནང་ལོགས་ལ་ཡང་དམིགས་བསལ་གྱི་ནུས་པ་ག་རེ་བྱུང་གནང་ཡོད་མིན་ཅིག་ལགས་སོ། སྒྲོལ་དཀར་ལགས། རྒྱ་ཡིག་སྡེ་ཚན་ཟེར་ན་འདྲ། ད་རྒྱ་གི་ལས་ཀ་དེ་ད་ང་ཚོ་རྒྱལ་སྤྱི་བོད་དོན་ལས་འགུལ་ཁང་གི་སྤྱིར་བཏང་གི་ཕྱག་ལས་ནང་ན་ལས་གཞི་ཅིག་ཆགས་བསྡད་ཡོད་རེད། ད་ལྟ་རྒྱ་སྐད་ཀྱི་ལས་ཀ་ལས་བཞིན་པ་དེ་ད་2001ནས་འགོ་བཙུགས་ཡས་དེ་རེད། དེ་སྔ་ནས་ཡང་ད་ཡོད་ཡོད་མྱོང་ཡས་དེ་འདྲ་རེད། དམིགས་ཡུལ་དེ་ད་རྒྱ་མི་ལ་སློབ་གསོ་རྒྱག་ཡས་དང་རྒྱ་མི་གཅིག་པོ་མ་ཚད་པ་ད་རྒྱ་སྐད་ཀྱི་བཤད་མཁན་གྱི་འཇིག་རྟེན་ཟེར་དགོས་རེད། ད་དེ་ནི་ད་ལྟ་ཆབ་སྲིད་ཀྱི་དབང་གིས་ཟེར་ན་ཆོག་འདུག་ལོ་རྒྱུས་ཀྱི་དབང་གིས་ཟེར་ན་ཆོག་འདུག་ད་ལྟ་བོད་པ་མང་པོ་ལྷག་པར་དུ་གཞོན་སྐྱེས་མང་པོ་ཅིག་བོད་སྐད་རེད་རྒྱ་སྐད་ཡག་ཡས། བོད་ཡིག་རེད་རྒྱ་ཡིག་ཡག་ཡས་དེ་འདྲ་ཆགས་འདུག་དུས། རེད་རེད། ད་ད་ལྟ་རིན་ཆེན་ལགས་ཁྱེད་རང་གིས་གསུང་ཡག་གི་གཞོན་སྐྱེས་གསུང་དུས་ད་དམིགས་བསལ་བོད་ནང་གི་ད་བོད་པའི་གཞོན་སྐྱེས་ཆགས་གནང་གི་ཡོད་རེད་བ། ད་བོད་ནང་ལ་ཡོད་ཡ་བོད་པ་ཡ་རེད་རེད་རེད། ད་དེ་ཚོ་ཐམས་ཅད་ཡིན་ན་དེ་ནི་རྒྱ་ཡིག་དང་རྒྱ་སྐད་ཐོག་ནས་ཀྱི་བོད་ཀྱི་གནད་དོན་ཤེས་ཡས་དང་དངོས་ཡོད་ཀྱི་གནས་ཚུལ་དེ་ཕར་ཚུར་ཧ་གོ་དེ་ཆེན་པོ་དང་ལྷག་པར་དུ་མི་རབས་འདི་བསྡུར་བྱས་ན་ད་རྒྱ་མི་དེ་ཚོ་གལ་ཆེ་འདུག་ཁོ་རང་ཚོ་ཡིན་ན་གཅིག་ནི་བོད་ཀྱི་གནས་ཚུལ་ཤེས་ཡོད་མ། གཉིས་ནི་མང་པོ་ཅིག་བོད་ལ་སླེབས་མྱོང་ཡོད་མ་རེད། འགྲོ་མྱོང་ཡོད་མ། བོད་ཀྱི་གནས་ཚུལ་ཤེས་དེ་ཁོ་རང་ཚོ་གི་ཤེས་ཆ་ཚང་དེ་རྒྱ་ནག་དམར་ཤོག་གཞུང་གིས་དྲིལ་བསྒྲགས་ག་རེ་བྱས་ཡོད་ན། དེབ་ནང་ག་རེ་བྲིས་ཡོད་ན་དེ་གཞི་བཞག་ནས་དེ་ནི་དེ་ཡིན་ན་དངོས་གནས་ད་ལོ་རྒྱུས་ཐོག་ལ་མང་པོ་ཅིག་ལོ་རྒྱུས་དང་འགལ་བ། དངོས་ཡོད་གནས་ཚུལ་ལ་མི་མཚུངས་ཆགས་བསྡད་ཡོད་རེད། དེ་ཚོ་ཐོག་ནས་གནད་དོན་ཧ་གོ་ཡ་དེ་ཚོ་དམིགས་བསལ་གཞི་བཞག་ནས། ད་ང་ཚོ་གི་ད་ལྟ་རྒྱ་སྐད་སྡེ་ཚན་དེ་ལས་ཀ་གི་དེ་རེད། དུས་ཚོད་མི་འདྲ་བ་ནང་ན་ལས་ཀ་ལས་ཡ་གི་དམིགས་བསལ་ཁ་གཏད་ས་རྒྱ་མི་ག་རེ་ཡིན་མིན་དང་ལས་དོན་གི་ཐོག་ནས་ག་འདྲ་བྱས་ཡོད་མིན་དེ་ཚོ་དེར་ཁྱད་པར་ཡོད་རེད། རྒྱ་ཡིག་གི་ཚགས་པར་བོད་དོན་ལྟ་ཞིབ་དེ་ད་2001ལོ་འགོ་བཙུགས་ཡོད་རེད། དེ་ནས་དེའི་ནང་ནས་ཡིན་ན་དེ་སྔོན་མ་ཡིན་ད་ལོ་གཅིག་ལ་ཐེངས་བཞི་ཟེར་ན་དེའི་ནང་དུ་ན་ད་གསར་འགྱུར་ལོ་རྒྱུས། དེ་ནས་རྒྱ་མི་གི་བོད་པ་སྐོར་གླེང་ཡས་དང་ད་བོད་མི་རྒྱ་བོད་དོན་ཐོག་གླེང་ཡས་དང་དེ་ནས་རྒྱལ་སྤྱིའི་ཐོག་ནས་བོད་དོན་གླེང་ཡས་དེ་འདྲ་འདྲ་མི་འདྲ་དེ་ནང་ལ་ད་ག་རེ་ཟེར་ཚན་པ་འདྲ་མི་འདྲ་གི་ཐོག་ནས་གླེང་ཡས་དེ་ང་ཚོ་ཕན་ཐོགས་ཅིག་བྱུང་སོང་། དེ་ནས་ང་ཚོ་རྒྱ་ཡིག་གི་ཝེབ་སའིཊ་ཟེར་དགོས་ར། དྲ་ཚིགས་རེད་བ། རྒྱ་ཡིག་ཐོག་ནས་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དྲ་ཚིགས། དྲ་རྒྱ་དེ་ཡོད་ར། དྲ་རྒྱ་ལ་རྒྱ་སྐད་ཡོད་དེ་དང་དེ་ད་ལྟ་ད་ཟེར་ན་ཊུའི་ཊར་འདྲ་དེ་ཚོ་ཐམས་ཅད་ཐོག་ནས་ང་ཚོ་སྐད་ཆ་འདྲ་དེ་ཚོ་དམིགས་བསལ་ད་མི་ངོ་ཐུག་ཡོད་མ་རེད། དེ་ན་ད་ད་ལྟ་སྤྱི་ཚོགས་དེ་ཁོ་རང་དྲ་རྒྱ་སྤྱི་ཚོགས་ཅིག་འགྱུར་ཚར་རེད། གློག་རྡུལ་གྱི་སྤྱི་ཚོགས་ཅིག་འགྱུར་ཚར་རེད་ར། ད་རྒྱ་ནག་ནང་ནས་ཡིན་ན་དེ་ཚོ་ཐོག་ལ་བཀག་འགོག་ཡོད་དེ་ཡོད་ན་མེད་ན་རྒྱ་མི་ཚོ་གི་རྒྱ་ནག་ནང་ལ་ཡོད་ཡས་ཚོ་གི་ཕྱི་ཚོགས་ཀྱི་གནད་དོན་ཧ་གོ་ཅི་ན་ཁོ་ཚོ་གི་ཐབས་ལམ་འདྲ་མི་འདྲ་གི་ཐོག་ནས་ཧ་གོ་ཡས་འདུག་དེ་ཚོ་ཡིན་ན་ད་ལྟ་རྒྱ་ནག་ནང་ཡོད་དེ་མི་ཚོ་གི་ཤེས་ཡས་ལ་ཕན་ཐོགས་ཅིག་འདུག་དེ་ནས་ང་ཚོ་རྒྱ་མི་དང་དངོས་ཐོག་ནས་ཚོགས་འདུ་འདྲ་མི་འདྲ་ཚོགས་ཡས་དང་དེ་ན་ཕར་ཞུགས་ཡས་དང་ཚུར་གོ་སྒྲིག་བྱས་ཡོད་དེ་ད་དེ་ཚོ་གཙོ་བོ་ཕྱི་རྒྱལ་ལ་ཡོད་ཡས་རྒྱ་མི་དེ་ཚོ་ཆགས་བསྡད་རེད། དངོས་ཡོད་གནས་ཚུལ་གི་དབང་གིས། དེ་ནས་རྒྱ་ནག་ནང་ནས་མཚམས་མཚམས་ཁ་ཤས་ཁ་ཤས་ད་ཤེས་ཡོན་པ་ཡིན་ན་འདྲ་དེ་ཚོ་ཅིག་ཡོང་ཡོང་འདུག་དེ་ཚོ་དེ་ད་གྲངས་ཀ་བསྡུ་ན་ཉུང་ཉུང་རེད། རྒྱ་སྐད་ཀྱི་སྡེ་ཚན་དེ་ནི་ཁོ་རང་གི་རྒྱ་ཡིག་ཐོག་ནས་རྒྱ་ནག་གཞུང་ཡིན་ན་འདྲ་རྒྱ་མི་ཚོ་གི་བསམ་འཆར་ག་རེ་ཡོད་དང་བྲིས་བཞག་ཡས་བརྩམས་ཡོང་ན་དེ་ཚོ་ང་ཚོ་དབྱིན་ཇི་དང་དེ་ཚོའི་ཐོག་ལ་བསྒྱུར་ནའང་ཕྱི་རྒྱལ་གྱི་མི་ཐོག་ལ་ཧ་གོ་ཐུབ་ཡས། ད་རྒྱ་མི་ཁ་ཤས་ཀྱི་ད་ལྟ་བོད་དོན་དེ་ཚོ་ག་ལེ་ག་ལེ་ཧ་གོ་ཡས་ཆགས་ཡོང་དུས་ཡང་ཁོ་རང་ཚོ་གི་དངོས་ཡོད་གནས་ཚུལ་ཤེས་ནས་བརྩམས་བྲིས། དེ་ཚོ་ད་ཆ་ཚང་མ་རེད་དེ་ཁ་ཤས་ང་ཚོ་གང་བདམས་ནས་དབྱིན་ཇི་ཐོག་ཏུ་བསྒྱུར་བ་དང་མི་རིགས་འཛམ་བུ་གླིང་གང་སྐད་རིགས་དབྱིན་ཇི་ལས་ལྷག་པ་གཞན་པ་ཐོག་བསྒྱུར་ནས་དེ་ཚོ་ཁོ་རང་ཚོ་ལ་ངོ་སྤྲོད་བྱས། སྔོན་མ་ཡིན་ན་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཚབ་དེ་སྐབས་ཟེར་ན་ང་ཚོའི་ལས་དོན་ཁ་ཕྱོགས་དེ་ལའང་ག་རེ་ཟེར་སྒྲུབ་སྟངས་དེའང་ཐ་སྙད་ཐོག་ནས་ད་རྒྱ་མི་ཐོག་ང་ཚོ་རྒྱ་མི་གི་མཐོ་རིམ་ བར་ལམ་དེ་ནས་ཕལ་ཆེར་ད་ལྟ་དུས་བསམ་མཐོང་གྲུབ་ད་ལྟ་ང་ཚོ་ཕལ་ཆེར་ད་སྤྱིར་བཏང་གི་རྒྱ་མི་ལ་ད་གོ་རྟོགས་སྤེལ་ཡས་དང་ལས་དོན་གྱི་བྱེད་ཕྱོགས་དེ་ཤུགས་ཆེ་ས་དེ་ད་ལྟ་དྲ་རྒྱ་ཐོག་ནས་ཕར་ཚུར་དེ་ཆགས་བསྡད་ཡོད་རེད་ད་ལྟ། ལགས་སོ། ད་དེ་ནས་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཡང་རྒྱ་མི་རིགས་དང་འབྲེལ་བ་གནང་ཕྱོགས་རེད། ཨ་ནི་རྒྱ་ཡིག་བེད་སྤྱོད་བཏང་མཁན་གྱི་སྤྱི་ཚོགས་ནང་ལོགས་ལ་ཡང་ང་རང་ཚོ་བོད་ཀྱི་གནས་ཚུལ་ངོ་སྤྲོད་གནང་ཡ་ད་དེ་གས་ཀྱི་ནི་ལས་འཆར་ཅིག་གི་ཆགས་གནང་གི་ཡོད་ལ། རིན་ཆེན་བཀྲ་ཤིས་ལགས་ཀྱིས་ང་ཚོར་ཡང་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་ཆེ། སྒྲོལ་དཀར་ལགས་གོ་སྐབས་གནང་བ། ལགས། ད་ད་ལྟ་ནི་ང་ཚོ་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། གོང་གི་ང་ཚོ་ལེ་ཚན་འདིའི་སྒྲ་འཇུག་ཞུ་རོགས་གནང་མཁན་རིག་ལྡན་སྒྲོལ་མ་ལགས་དང་ལེ་ཚན་ངོ་སྤྲོད་ཞུ་མཁན་སྒྲོལ་དཀར་ཡིན། གསན་མཁན་རྣམ་པ་ཚོས་ད་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ།